ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་རྒྱལ་ཡོངས་རྩེད་རིགས་ཚོགས་པ་ཟུང་འབྲེལ་གྱི་གོ་སྒྲིག་འོག་ལ་ཡ་འདི་ཚེས་13ནས་16བར་ལ་འདི་ག་རྡ་སྟེང་བོད་ཁྱིམ་དུ་གཏན་ཉིན་སློབ་གྲྭ་ཁག་གི་ལུས་རྩལ་དགེ་རྒན་རྣམས་ལ་ཡ་ཟབ་སྦྱོང་ཞིག་གནང་ཡོད། ཐེངས་འདིའི་གི་ཟབ་སྦྱོང་དེ་བཞིན་ལོ་དགུའི་རྗེས་ཚོགས་ཡོད་པ་དང་། དེའི་ནང་ལ་ཡ་བོད་ཁྱིམ་དང་སམ་བྷོ་ཊ་མ་སུ་རི་བོད་ཕྲུག་ཁྱིམ་སྡེ་སོགས་ནས་ཁྱོན་དགེ་རྒན་མི་གྲངས་31་མཉམ་ཞུགས་གནང་ཡོད། འདི་ག་རླུང་འཕྲིན་ཁང་གི་དེ་རིང་གི་ལས་རིམ་འདིའི་ནང་ལ་ཡ་ལུས་རྩལ་དགེ་རྒན་ཕེབས་པ་འདི་གའི་ནང་ལོགས་ནས་བེ་ལ་ཀུ་པི་དང་བསྟན་འཛིན་སྒང་སིམ་ལ་དང་ཙེ་ལ་ཀུལ་བཅས་ཀྱི་ལུས་རྩལ་དགེ་རྒན་བཞི་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ཐོག་མ་དེ་ལ་ཡ་རྒན་ལགས་རྣམ་པ་ཚོ་བཞི་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངེད་ཀྱི་བགྲོ་གླེང་གི་དངོས་གཞི་དེ་འགོ་འཛུགས་མ་ཞུས་གོང་ལ་ཡ། ཐོག་མ་དེ་ལ་ཡ་རྒན་ལགས་རྣམ་པ་ཚོ་བཞིའི་ངོས་ནས། རང་ཉིད་ཀྱི་མཚན་དང་སློབ་གྲྭ་ག་ནས་ཕེབས་ཡོད་མེད་ད་ག་ནང་བཞིན་ལུས་རྩལ་དགེ་རྒན་གནང་བྱས་དུས་ཡུན་ག་ཚོད་ཞིག་འགྲོ་གི་ཡོད་མེད་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་དང་ར། བཀྲ་ཤིས་ལགས་ནས་དབུ་འཛུགས་གནང་ན། ཨ་ནི་ངའི་མིང་ལ་བཀྲ་ཤིས་རབ་རྒྱས་རེད། ཨ་ནི་ང་རང་གཞིས་ཆགས་སྤྱིར་བཏང་གི་ཤིམ་ལ་རང་རེད། ཨ་ནི་ང་རང་ད་ག་ལབ་དགོས་རེད། ད་ག་ལབ་དགོས་རེད། ད་ང་ལག་ཡག་པོ་འདུག་ར། ང་རང་སློབ་གྲྭ་དེ་ཝེ་ནིའུ་ར་ང་རང་ཤིམ་ལ་རང་ར་སློབ་གྲྭ་ཡོད། ཨ་ནི་དགེ་རྒན་ཕྱིན་ད་ལྟ་ང་ལོ་གཉིས་དང་ཕྱེད་ཀ་འགྲོ་གི་འདུག་ར། ཨ་ནི་ངའི་མིང་བསྟན་འཛིན་བདེ་སྐྱོང་ཡིན་ལ། ང་རང་ད་ལྟ་ལྷོ་ཕྱོགས་གཞིས་ཆགས་ཀོ་ལི་གྷལ་ནས་ཡིན། ཨ་ནི་ང་ལས་ཀ་བྱེད་ས་དེ་ད་ལྟ་སམ་བྷོ་ཊ་བསྟན་འཛིན་སྒང་ཆགས་བསྡད་ལ། ཨ་ནི་ང་ལས་ཀ་བྱས་ནས་ད་ལོ་གཅིག་ཙམ་འགྲོ། ངའི་མིང་ལ་ཐུབ་བསྟན་ཆོས་འཕེལ་ཟེར་གྱི་ཡོད། ང་མ་སུ་རི་བོད་ཁྱིམ་ལ་ལོ་8། ཨ་ནི་སེ་ལ་ཀུའི་བོད་ཁྱིམ་ལ་ལོ་20ཙམ་ལས་ཀ་བྱས་ཡིན། རྩེད་མོ་དགེ་རྒན། ངའི་མིང་ལ་ཉི་མ་སྒྲོལ་མ་ལབ་ཡོད། ཨ་ནི་ད་ལྟའི་ཆ་ནས་ང་སམ་བྷོ་ཊ་CVB་ལ་ཨ་ནི་ལུས་རྩལ་དགེ་རྒན་བྱེད་བཞིན་པ་ཡིན། ཨ་ནི་ལས་ཀ་བྱས་རྗེས་ལོ་6ཙམ་འགྲོ་གི་འདུག་ལགས། ལགས་སེ། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་ད་ད་རེས་རྒན་ལགས་རྣམ་པ་ཚོ་བཞི་དབུས་པའི་གི་ཁྱོན་ལུས་རྩལ་དགེ་རྒན་31ཅིག་དེ་རྡ་རམ་ས་ལ་ལ་ཡ་ཆེད་མངགས་ཟབ་སྦྱོང་ཤེས་རིག་ལས་ཁུངས་ཀྱིས་ཕུལ་བའི་གི་ཟབ་སྦྱོང་འདིའི་ནང་མཉམ་ཞུགས་གནང་ག་ཕེབས་ཡོད་རེད། ད་འདིའི་ནང་ལོགས་ལ་ང་ཚོ་འདུག་སེ་ལྟ་ཡོང་དུས་ཁ་ཤས་ལོ་གཅིག་གཉིས་ལས་འགྲོ་གི་མེད་པ་དང་ཡང་ལོ་ཁ་ཤས་འགྲོ་བསྡད་པ་རེད། ཡང་རེ་ཟུང་ཅིག་ལོ་མང་པོ་ཞིག་འགྲོ་བསྡད་རྒྱུ་འདི་འདྲས་མང་པོ་ཞིག་མཇལ་འདུག་རོ། ད་འདིའི་ནང་ལོགས་ནས་ད་དཔེ་ཆ་བཞག་ན་རྒན་ཐུབ་བསྟན་ཆོས་འཕེལ་ལགས་མཚོན་པ་ཡིན་ན་ལོ་28། ད་ལྟ་ལོ་28འགྲོ་བཞིན་པ་རེད་ཤག་སོང་ཙང་ངས་རྒན་ལགས་ལ་ཡ་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་རྒན་ལགས་མཚོན་པ་ཡིན་ན་ལོ་28ཞུ་དུས་ལོ་མང་པོ་ཞིག་རེད། དུས་ཡུན་རིང་པོ་དེ་འདྲས་ཅིག་རྒན་ལགས་ཀྱིས་ད་ཅིག་ལས་རིགས་མང་པོ་ཡོད་པའི་ནང་ལོགས་ནས་ཆེད་དུ་མངགས་ནས་ལུས་རྩལ་དགེ་རྒན་སྦྱོང་བརྡར་གྱི་ད་ཅིག་དགེ་རྒན་རང་གནང་ནས་བཞུགས་དགོས་ཡ་འདི་གི་ཆོད་སེམས་འདི་མ་སོང་ན་རྒན་ལགས་ག་འདྲ་བྱས་ནས་ཅིག་བཞུགས་ཐུབ་སོང་ངས། སྔོན་མ་ང་མ་སུ་རི་བོད་ཁྱིམ་ཡིན་དུས་ར། ཚན་རིག་དགེ་རྒན་བྱས། ཨ་ནི་ད་ཡིན་ཡང་ད་ཨང་རྩིས་དགེ་རྒན་བྱེད་དགོས་བསམས། ཨ་ནི་དེ་ནས་འདུག་བྱས། བསམ་བློ་འགྱུར་བ་ཐེབས། ཨ་ནི་དེ་བྱས་རྩེད་མོ་དགེ་རྒན་དེ་བྱས་ཏེ་འདུན་པ་སླེབས་ཟེར་བ། ཨ་ནི་འདུན་པ་སླེབས་བྱས་ཨ་ནི་འདུག་བྱས། དེ་ནས་མ་སུ་རི་བོད་ཁྱིམ་ལ་ཡར་ཕྱིན་བྱས། ལོ་8སྤུ་གུ་དེ་གས་བསླབས། ཨ་ནི་དེ་ནས་ཕྱི་རྒྱལ་ལ་ཁྲིད་རག་སོང་། ཕལ་ཆེར་2002ཡིན་པས་ནོར་ཝེ་སྐབས་སུ། འོ་དེ་ལ་ང་སྤུ་གུ་དེ་གས་ཁྲིད་རག་སོང་། ཨན་ཌར་14། དེ་འདྲའི་ཁྲིད་རག་སོང་། གོ་སྐབས་དཔེ་ཡག་པོ་རག་སོང་། མ་སུ་རི་དེ་གས་ཡག་པོ་ཞུ་ཡོད་རེད་རྩེད་མོ། དེ་ནས་ལོ་ཁ་ཤས་རྗེས་ལ་ནི་2004རྗེས་ལ་ནི་དེ་བྱས་སོང་བ། ད་སེ་ལ་ཀུའི་བོད་ཁྱིམ་ལ། སེ་ལ་ཀུའི་བོད་ཁྱིམ་སླེབས་དུས་སྤུ་གུ་སློབ་སྦྱོང་དཔེ་ཡག་པོ་འདུག་ད་རྩེད་མོ་དེ་ཞན་པོ་ཡོད་དུས་ད་སློབ་དུས་དེ་ཁག་པོ་བྱེད་ཀྱི་རེད་བསམ། ཡིན་ནའི་སྤུ་གུ་རིག་པ་ཡག་པོ་འདུག་བ། སློབ་ཁྲིད་བྱེད་དུས་རྩེད་མོ་དཔེ་ཡག་པོ་ཆགས་འདུག་ཨ་ནི་འོ་ར། ཆགས་དུས་དེ་ད་ལྟ་བོད་རྒྱལ་ཡོངས་ནང་ལ་སེ་ལ་ཀུའི་སྤུ་གུ་ཡོད་རེད། ཨ་ནི་ད་ལྟ་ལོ་གསུམ་སྔོན་ལ་རེད། ད་ལྟ་སེ་ལ་ཀུའི་ནས་ད་ལྟ་ཝེམ་པ་ཨེ་ལན་ལ་སྤུ་གུ་རྩེད་མོ་གི་སི་ཀོ་ལར་ཤིབ་དེ་ནས། ད་ལྟ་རྒན་བྱམས་པ་ལགས་རེད། ཝེ་སི་ཊོག་ད་ལྟ་ཝེམ་པ་ཨེ་ལན་གྱི། དེ་ནས་རྒན་བཀྲ་ཚེ་རིང་རེད། ཁོང་ཚོ་རྣམ་པ་གིས་བོད་པའི་སྤུ་གུ་ད་རྩེད་མོ་ཡག་ག་དེ་ནས། དེ་འདྲའི་སྤུ་གུ་སེ་ལ་ཀུའི་ནས་2002ལོ་རེད། སྤུ་གུ་གསུམ་གྱི་གདམ་སྒྲུག་བྱས་རེད། ཡ་གི་རྩེད་མོ་གི་སློབ་དཔོན་བཅས་རེད། ཡ་གི་ལ། དེ་ནས་འདི་རྗེས་ལ་ལོ་ན་ནིང་ལོ་འདི་རྗེས་ལ་ཡང་སྤུ་གུ་གསུམ། ད་ལོ་ཡང་སྤུ་གུ་བུ་མོ་གསུམ་གྱི་བཏང་ཡོད་རང་ཚོ། ངས་ད་ཁོང་ཚོ་རྩེད་མོ་ཡ་ནས་རྩེད་མོ་ཡག་པོ་དགོས་པའི་གསུངས་འདུག་ཨ་ནི་བུ་གཅིག་བཏང་ཡིན། ད་ལོ་འདི་བྱེད་དུས་འདི་འདྲས་བྱེད་དུས་སེམས་ཤུགས་མེད་ན་དཔེ་འཕར་གི་འདུག་རེད་བ། འདི་བྱེད་དུས་ལས་ཀ་སོ་སོ་ལས་ཀ་ག་ཚོད་བྱས་ཡོད་པ་དེ་ཕྱི་ལོགས་ལ་གཅིག་མཐོང་དུས་ཨ་ནི་སེམས་ཤུགས་ཞེ་པོ་འཕར་གི་འདུག་ཟེར། ལགས་སེ། ད་ལྟ་རྒན་ལགས་ཀྱིས་གོང་ལ་འདི་གསུངས་སོང་། རྒན་ལགས་རྩ་བའི་ ཚན་རིག་དགེ་རྒན་བྱས། དེ་ནས་ད་ལྟ་ཨང་རྩིས་དགེ་རྒན་གནང་ཡིན་གསུང་གི་འདུག་ཨང་རྩིས་དགེ་རྒན་གནང་གིན་གནང་གིན་ལ་ཡ་ཐོབ་མེད་དེ་འདྲ་ཅིག་རྩིས་རིག་དགེ་རྒན་གནང་ཡ་གི་བསམ་བློ་དེ་ག་ནས་ཅིག་ག་རེ་བྱས་ནས་རྒན་ལགས་གནང་ཡ་གི་ཐུགས་ཐག་དེ་ཆོད་ཡིན་ན། འདི་ད་མ་སུ་རི་བོད་ཁྱིམ་ཡོད་དུས་ང་རྩེད་མོ་གི་དེ་ཡིན། རྐང་རྩེད་སྤོ་ལོའི་ཀེབ་ཊེན་བྱེད་དུས་ད་འདུག་བྱེད་དུས་ཡན་ད་ང་མ་སུ་རི་ཚན་རིག་དགེ་རྒན་རེད། དེ་དུས་91ལོ་ལ་དེ་ནས་ཨང་རྩིས་བྱེད་དགོས་བསམ། འདི་ནས་འགྱུར་བ་རེ་ཅིག་སུ་བསམ་འདིར་བ་ད་ལས་འགྲོ་སྦྱིན་ས་རེད་ད། འདི་བྱེད་དུས་ཨ་ནི་རྩེད་མོ་དགེ་རྒན་བྱེད་ཆ་ཡིན་པ། ལགས་སེ། ད་འདི་ནས་རྣམ་པ་ཚོ་གསུམ་འདྲ་བོ་ཕྱིན་པ་ཡིན་ན། ལོ་ན་ཆུང་ཆུང་རེད་ཤག་གཞོན་སྐྱེས་ཅིག་ཆགས་བསྡད་ཡོད་རེད། སོང་ཙང་ད་སྔོན་མའི་གི་གནས་སྟངས་དང་ད་ལྟའི་གནས་སྟངས་བར་ལ་ཡ་ཅིག་མཐུན་རྐྱེན་གྱི་ཆ་ནས་རེད། གང་ཅིའི་ཐོག་ནས་འགྱུར་བ་ཆེན་པོ་ཕྱིན་བསྡད་ཡོད་རེད་བ། སོང་ཙང་ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་རང་ཚོའི་མི་ཚེའི་མདུན་ལམ་ནང་ལོགས་ལ་ཡ་གདམ་ག་མང་པོ་ཡོད་རེད་བ། ཡིན་ནའི་འདི་གའི་གདམ་ག་མང་པོ་ཅིག་ནང་ལོགས་ནས་ཁྱེད་རང་ཚོ་གསུམ་གྱིས་ཆེད་དུ་མངགས་ནས་ལུས་རྩལ་སྦྱོང་བརྡར་གྱི་དགེ་རྒན་རང་གནང་ཡ་འདི་ག་རེ་བྱས་ནས་གནང་ཡིན་པས། ང་འདྲ་བོ་ཡིན་ན་ད་ཉི་མ་ང་ཚོའི་སློབ་གྲྭ་CST་འདྲ་བོ་ཆགས་ཀྱི་ཡོད་རེད། CST་ཡོད་དུས་ད་ང་ཚོ་གི་རྩེད་མོ་ལབ་ན་མེན་འདྲ་བོ་ད་ང་ཚོ་གི་འདི་ལབ་དགོས་རེད། རྩེད་མོ་ཉིན་མོ་འདི་ལབ་ར། སི་པོར་ཊི་ཌེ་ལ། ཨ་ནི་འོ་འདྲ་བོ་རེད། སི་པོར་ཊི་ཌེ་སྒང་ལ་ཨ་ནི་ང་རང་ནམ་རྒྱུན་ནས་ཤོར་ཌི་སི་ཊེན་སི་འདྲ་བོ་ཡོད་ར། སི་པི་རིན་ཊི་ཨི་ཝེན་ཊི་ཅིག་ཡོད་ར། 100་མི་ཊར་འདི་ཚོ་ང་དེ་མགྱོགས་པོ་འདྲ་བོ་ཞིག་རྒྱུག་གི་ཡོད་ར་ནམ་རྒྱུན་ནས། འོ་འདི་བརྒྱུད་བྱས་ར། ཨ་ནི་ཇམ་པིང་ཨི་ཝེན་ཊི་ཡོད་ར། ང་ཚོ་ཧའི་ཇམ་དང་ལོང་ཇམ། དེ་ཚོ་བརྒྱུད་བྱས་ད་ག་ལབ་དགོས་རེད། སོ་སོ་གིས་ད་ནམ་རྒྱུན་ནས་ད་དེ་ཚོའི་ཐང་ལ་ཨང་ཀི་དང་པོ་འདྲ་བོ་དང་ཨིན་ཌི་བི་ཇུ་ཨལ་ཅེམ་པི་ཡན་འདྲ་བོ་མང་པོ་ལེན་བསྡད་ཡོད། ང་ཡང་ད་འཛིན་གྲྭ་4པ་ནས་ད་འོ་འདི་དང་འཛུལ་ཞུགས་བྱས་ཡིན་ར། ཨ་ནི་འཛིན་གྲྭ་12པ་དོ་ཨིན་ཌི་བི་ཇུ་ཨལ་ཅེམ་པི་ཡན་བཀྱགས་བསྡད་ཡིན་ར། ཨ་ནི་འོ་འདི་ཨ་ནི་འདི་ནས་བརྒྱུད་བྱས་ད་སོ་སོ་གི་དབྱིངས་འདི་ཧ་གོ་ད། དབྱིངས་འདི་བརྒྱུད་བྱས་ཨ་ནི་སོ་སོ་ག་ཚོད་ཡག་པོ་ཡོད་མེད། སོ་སོ་གི་ག་བ་ཕྱོགས་ལ་ཡག་ག་ཡོད་མེད། འོ་འདི་བརྒྱུད་བྱས་ཨ་ནི་འདི་ནས་ང་རང་གི་ལུས་རྩལ་རྒན་ལགས་ཡོད་རེད། དེ་དུས་ང་ཚོ་དགེ་རྒན་འདི་རེད། རྒན་གོ་རྒན་ལགས་ལབ་ནས་ཡོད་རེད་ཡ། ད་རྒན་ལགས་མ་སུ་རི་ལ་ཡོད་རེད། རྒན་ལགས་ཀྱི་ཨ་ནི་ལམ་སྟོན་གྱི་འོག་ནས་ཨ་ནི་ང་རང་འདུག་བྱས་ནས་ཨ་ནི་PT་གི་ལུས་རྩལ་ག་ལབ་དགོས་རེད། ཀོ་ལེཇ་ཡོད་རེད་ལབ་ལབ་བརྗོད་ར་རྒན་ལགས་ཀྱིས། འོ་དེ་འདྲའི་བརྒྱུད་བྱས་ཨ་ནི་ང་དེ་འདྲ་བྱས་ནས་སླེབས་པ་ཡིན། ལགས། ང་ལྟ་བུ་བྱས་ན་ད་ད་ཆུང་དུས་ནས་ནམ་རྒྱུན་སྐད་ཆ་ཨི་ཀ་བཤད་དགོས་མེད་དེ་ཁུ་སིམ་བསྡད་མཁན་འདུག་དོ། ད་དེ་ག་ལ་ང་ཨ་ནི་ཡིན་ན་ཀོ་ལི་གལ་ནས་ཡིན་ལ་སློབ་གྲྭ་ཆུང་ཆུང་ཨ་ནི་རྗེས་ལ་TCU་ལ་བསྐྱོད་དུས་ད་བུ་རྐང་རྩེད་སྤོ་ལོ་རྩེད་འགྲོ་ཨེ་འདྲ་མང་པོ་དཔེ་མཐོང་ཟེར། ད་སོ་སོ་ཨིན་ཊ་རེ་སི་སླེབས་དུས་དོ། ཨེ་འདྲ་སླེབས་དུས་ང་རང་PT་གི་ལ་འོ་དེ་དོ་རྒན་ནོར་བུ་ལགས་ཁོང་ཚོ་ཆགས་བསྡད་ར། རྒན་ལགས་ཁོང་ཚོ་སྐད་ཆ་མང་པོ་དྲིས། བུ་མོ་ག་ཅིག་ཡོད་མ་རེད་ལབ་ཀྱི་ཡོད་ལ། ག་ལབ་ན་གེམ་གཅིག་ཨིན་ཊ་རེ་སི་མཐོང་ན་སོ་སོ་རྩེད་སྙིང་བྲོ་དུས། ད་བུ་མོ་མེད་དུས་ད་འདི་གེམ་འདི་བུ་མོ་བྱེད་དུས་ཡིན་ན་ལན་དོགས་པ་ཅིག་སླེབས་དོ། ད་འདི་ལ་རྗེས་ལ་ད་ང་ཚོ་དཀྱིལ་མ་ལ་སྐད་སྲིད་ལ་ལ་ཡ་ད་འདི་ཚོ་ད་བུ་མོ་ཕོམ་བྱེད་དུས་ང་ཡིན་ན་རྐང་རྩེད་སྤོ་ལོ་རྩེད་ནས་མི་ད་སྤྱི་ཚོགས་མང་པོ་གི་ལ་ཐོན་འོང་ཁེལ་དོ། ཐོན་འོང་ཁེལ་དུས་ཨོ་པན་ཨབ་བྱས་ད་སོ་སོ་ཀོན་ཕི་ཌེན་བིལ་ཨབ་བྱས་དོ། འདི་བྱེད་དུས་ཨ་ནི་འདི་ག་ལ་PT་གི་ལ་བུ་མོ་ཅིག་མེད་དུས་ད་མང་ཆེ་ང་ཚོ་མིག་དཔེ་བཏང་སའི་བུ་ཡོད་དུས་གལ་སྲིད་བུ་མོ་ཅིག་ལངས་ན་བུ་མོ་རྒྱབ་ལ་ད་གཞོན་སྐྱེས་མང་པོ་སླེབས་ལ་བུ་མོ་འོ་དེ་ད་སི་པོར་ཊི་སྒང་ལ་འགྲོ་ནས་སོ་སོ་ཀ་རི་ཡར་ཅིག་བཟོ་ཐུབ་ལབ་བྱས་ལ་འོ་དེ་མིག་དཔེ་སྟོན་བྱས་ཨ་ནི་འདི་ག་ལ་སོ་སོ་ཨིན་ཊ་རེ་སི་ཅིག་སླེབས་འདུག་ལ། ཨ་ནི་འོ་དེ་ང་རང་ཨེ་འདྲ་བྱས་ནས་ཨ་ནི་ད་PT་གི་ལ་འགྲོ་ན་འདི་ག་སོ་སོའི་སེམས་པ་ལས་ཀ་བྱེད་སྙིང་བྲོ་ནས་ག་ལབ་ན་ད་སློབ་ཚན་ད་མང་པོ་དཔེ་ཡོད་ར། ཡིན་ནའི་ང་ཚོ་སློབ་ཚན་སི་པེ་སི་ཕིག་ཅིག་ད་ཕེ་མི་ལི་གི་གཅིག་གཅིག་གཉིས་གཅིག་ལབ་ནས་བདམས་པ་ཡི་ཆེ་ན། ཡིན་ནའི་སོ་སོའི་ཨིན་ཊ་རེ་སི་དེ་སླེབས་ཡོད་མ་ར། ད་ང་གེམ་སྒང་ལ་ཨིན་ཊ་རེ་སི་ཡོད་དུས་ང་རང་100%ཕྲུ་གུ་ལ་བསླབ་ཐུབ་ཀྱི་རེད་བསམ་གྱི་འདུག་ར། གང་ཅིའི་ཐོག་ནས་ག་བ་ལ་ཐབས་ཤེས་བྱས་ནས་PT་གི་ལ་མང་པོ་ཡོད་དུས་ཨིན་ཊ་རེག་བྱེད་ཕྲུ་གུ་ལ་ག་རེ་འབད་སྲིད་ང་རང་སྤྲད་ཐུབ་རེད་བསམ་སོང་ར། འོ་དེ་ཨ་ནི་ང་རང་PT་བདམས་པ་ཡིན། བཀྲ་ཤིས་ལགས། ད་ང་རང་འགྲོ་ཤེས་ན་བེ་སི་ནས་སྐད་ཆ་བཤད་ན་ར་ད་བེ་སི་ན་ང་རང་སློབ་གྲྭ་ནས་སི་ཊར་ཊི་བྱས་ར། ད་སློབ་གྲྭ་བར་དུ་ང་རང་ད་སློབ་སྦྱོང་ལ་དོ་སྣང་ཞུ་འདི་འདྲ་མེད་ར། ཨ་ནི་རྩེད་མོ་རང་དོ་སྣང་བྱེད་བྱེད་བྱེད། ཨ་ནི་འཛིན་གྲྭ་12ཐོན། ཨ་ནི་འཛིན་གྲྭ་12རྗེས་ལ་ང་རང་ད་དང་ཤོས་དེ་ག་རེ་སླེབས་འདུག་ལབ་ན་ཡ་འདོད་པ་ཨིན་ཊ་རེ་སི་དེ་མེད་ན་ཁྱོད་རང་ལས་ཀ་ག་འདྲ་བྱེད་ན་བྱེད་ཐུབ་མ་རེད་ཡ། ཨ་ནི་རྩེད་མོ་ལ་ང་རང་ད་ཕི་ཟི་ཀ་ལི་ཨི་མོ་ཤ་ནལ་སའི་ཀོ་ལོ་ཇི་ཚང་མ་ང་རང་ཀ་ནེག་ཡོད་དུས་ར། ཨ་ནི་ང་རང་ད་ཨོ་ཁེ་ང་ལོ་40 50བར་དུ་ངས་བྱེད་ཐུབ་ས་རེད་ལབ་ཙང་ངས་ང་རང་བསམ་བློ་ནང་འདུག་ད་མའིན་ཌི་སེཊ་དེ་འདུག་ནས་འོ་ཅི་ནས་ང་རང་ད་PET་སབ་ཇེག་དེ་ང་རང་ད་གདམ་དགོས་དེ་རྒྱུ་མཚན་འོ་དེ་ཡིན་ར། ཨ་ནི་ད་གཙོ་བོ་དེ་ག་རེ་ཞིག་ལབ་ན་རྒན་ལགས་ང་ཚོ་མི་ཚེ་ནང་ལ་ད་པ་རའིམ་ཨོབ་ཇེག་ཊིབ་དེ་ག་རེ་ལབ་ན་སེམས་ཀྱི་བདེ་བ་ཐོབ་པ་དེ་གལ་ཆེ་ཤོས་རེད། ཧེ་པི་ནེ་སི་ལབ་དེ་རེད་བ། ད་ང་རང་འདི་ལས་ཀ་ཅིག་བྱས་ནས་ད་ཨེ་སི་ཨེ་པི་ལེ་ཡར་ང་ཀོ་ལེཇ་ནས་རེད་སློབ་གྲྭ་ནས་ང་ཨེ་སི་ཨེ་པི་ལེ་ཡར་རེད། ད་ད་ལྟ་ག་རེ་ཨེ་སི་ཨེ་ཊི་ཅར་འདི་གཉིས་ཀའི་ང་ས་ཆ་ལ་ང་སེམས་ཀྱི་བདེ་བ་ཐོབ་བསྡད་ད། ན་འོ་ཅི་ནས་ང་རང་ད་PET་ཡིན་ན་རེད་པི་ལེ་ཡར་ཡིན་ན་ང་སེམས་ཀྱི་བདེ་བ་ཐོབ་དུས་དེ་ན་ང་རང་PET་བྱས་ང་རང་ད་རྒྱུ་མཚན་ནི་ང་ད་ག་རང་ཡིན་ལེ། ལགས་སེ། ལགས་སེ། ད་དེ་ནས་རྒན་ཐུབ་བསྟན་ཆོས་འཕེལ་ལགས་མཚོན་པ་ཡིན་ན་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། རྒན་ལགས་ད་ཕྱག་ལས་ད་ག་རང་གནང་བྱས་ལོ་28འགྲོ་གི་ཡོད་རེད་བ། སོང་ཙང་རྒན་ལགས་ཐོག་མ་ཉི་མ་སློབ་གྲྭ་ནང་ལོགས་ཀྱི་ད་ལུས་རྩལ་སྦྱོང་བརྡར་གྱི་དགེ་རྒན་གནང་བའི་སྐབས་ཀྱི་གནས་སྟངས་རེད། ད་ད་ལྟའི་ཆ་ལ་ཡ་ཁོང་རྣམ་པའི་གི་ད་དུས་ཚོད་དེ་རེད་བ། ཅིག་དུས་ཚོད་འདི་གཉིས་བར་ལ་ཏན་ཏན་ཁྱད་པར་ཆེན་པོ་ཞིག་རྒན་ལགས་ཀྱིས་གཟིགས་ཀྱི་ཡོད་ཀྱི་རེད་བ། སོང་ཙང་ད་ངས་རྒན་ལགས་ལ་ག་རེ་བཀའ་འདྲི་ཞུ་ན། འདས་པའི་གི་ལོ་28་དེ་ལ་ཡ་རྒན་ལགས་མར་ཕྱི་མིག་ཞིག་བལྟས་པ་ཡིན་ན་རེད་བ། ཅིག་ལུས་རྩལ་སྦྱོང་བརྡར་དགེ་རྒན་ལ་ཡ། ལས་འགན་མ་སོང་ན་ཅིག་ཡང་ན་ལུས་རྩལ་སྦྱོང་བརྡར་དགེ་རྒན་ལ་ཡ། སྤྱི་ཚོགས་ཀྱི་གཟིགས་ཕྱོགས་རེད། ཨ་ནི་སློབ་གྲྭ་ཁག་ནང་ལོགས་ཀྱི་ལུས་རྩལ་དགེ་རྒན་ཚོའི་གི་གནས་བབ་ཞུ་དགོས་རེད་བ། ད་འདི་ལ་ཡ་གལ་གནད་ཆེ་ཆུང་ཅིག་ཡོད་རེད་བ། དེ་ཚོ་སྒང་ལ་ཡ་རྒན་ལགས་ཀྱིས་ག་འདྲ་ཅིག་སྡོམ་ཅིག་བརྒྱབ་ནས་ཐུང་ཐུང་ཅིག་གསུངས་པ་ཡིན་ན། ད་སྔོན་མ་བརྩིས་བཞག་ན་ང་ཚོ་མཐུན་རྐྱེན་ཆ་ནས་དེ། ཕྲུ་གུ་ག་དུས་མཐུན་རྐྱེན་ཆ་ནས་དེ་ཞན་པ་བྱས། ད་དེང་སང་མཐུན་རྐྱེན་ཡག་པོ་དཔེ་འདུག་སྔོན་མ་ཡིན་ན་ང་ཚོ་ཨུ་སུ་བོ་ལི་འགྲོ་ཟེར་བ་རེད་བ། ད་དེང་སང་ད་བོ་ལི་ཁོ་རང་འདུག་མཐུན་རྐྱེན་ཆ་ནས་སློབ་ཕྲུག་ཚོ་ལ་མཐུན་རྐྱེན་དཔེ་ཡག་པོ་འདུག་དེ་ནས་ད་ལྟ་ང་ཚོ་ད་རྩེད་མོ་དགེ་རྒན་ཆ་བཞག་ནས་ད་སློབ་གྲྭ་ལ་ཡིན་དུས་ད་འགན་མང་པོ་དཔེ་འདུག་མཚམས་མཚམས་འདི་ལྟ་བུ་འདུག་སྒྲིག་འཛུགས་ལྟ་བུ་འདུག་དེ་བྱས་དེ་འདྲས་བྱེད་དུས་ཨ་ནི་ད། ཨ་ནི་རྩེད་མོ་ད་ཡིན་རོ། ཨ་ནི་འདི་སྒང་ལ་ཨ་ནི་འཕྲོད་བསྟེན་དེ་ང་ཚོ་གི་འགན་ཆེན་པོ་འདུག་གང་ཡིན་ཟེར་ན་ལུས་རྩལ་གཅིག་པུ་མེད་པ་བྱས་ཨ་ནི་ཕྲུ་གུ་གི་འཕྲོད་བསྟེན་དེ་ལ་བསམ་བློ་མང་པོ་བཏང་བ་དང་སེམས་ཁམས་ཡིན་ན་རེད། ཨ་ནི་གཟུགས་པོ་ཡིན་ན་རེད། འདི་གའི་སྒང་ལ་བསམ་བློ་མང་པོ་བཏང་། འདི་དེ་ཡང་སྤྱི་ཚོགས་ནང་ཞེ་དྲག་ཚོར་གི་མི་འདུག་ད་ང་རང་ཚོ་ངོས་ནས་སོ་སོ་ཧུར་ཐག་བྱེད་དགོས་ད། ཕྲུ་གུ་ཡར་རྒྱས་བཏང་ཡ་ཡིན་ན་རེད། དེ་ནས་འཕྲོད་བསྟེན་ཡར་རྒྱས་བཏང་ཡ་ཡིན་ན་རེད། རྩེད་མོ་ཡར་རྒྱས་བཏང་ཡ་ཡིན་ན་གང་གཟབ་གཟབ་བྱེད་དགོས་རེད། འདི་ཞུ་ཡ་ཡིན། ལགས་སེ། ད་དེ་ནས་ངེད་ཀྱིས་ད་ལྟ་དྲི་བ་གཅིག་བྱས། ཆེད་དུ་མངགས་ནས་ཉི་མ་སྒྲོལ་མ་ལགས་དང་བསྟན་འཛིན་བདེ་སྐྱོང་ལགས་རྣམ་པ་གཉིས་ལ་ཞུ་ཡ་ཡིན་རོ། སྤྱིར་བཏང་གི་ང་རང་ཚོའི་གི་རྒྱུན་ལྡན་ད་ཅིག་མང་ཚོགས་ཁྲོད་ལ་ཡ། ད་ལྟ་ལུས་རྩལ་སྦྱོང་བརྡར་གྱི་དགེ་རྒན་ཞུ་བའི་སྐབས་སུ་ཚིག་འདི་ཞུ་བའི་སྐབས་སུ་ར། ང་ཚོའི་གི་འཆར་སྣང་ནང་ལོགས་ལ་ཡ་ལམ་སང་ཅིག་སྐྱེས་པ་ཕོ་ཅིག་མ་གཏོགས་ར། བུད་མེད་ཅིག་བསམ་བློ་འཁོར་མཁན་དེ་ཉུང་ཤས་འདྲ་བོ་ཅིག་ཆགས་རེད། ད་ད་རེས་ཀྱི་ཟབ་སྦྱོང་འདི་ནང་ལོགས་ལ་མཚོན་པ་ཡིན་ནའི་ང་ཚོས་འདུག་སེ་ལྟ་དུས། དགེ་རྒན་31་ཕེབས་ཡོད་རེད་བ། ད་ཧ་ལམ་སློབ་གྲྭ་གཏན་ཉིན་སློབ་གྲྭ་ཁག་ཡོངས་ནས་དགེ་རྒན་31་ཕེབས་ཡོད་ནང་ལོགས་ནས་བུད་མེད་དགེ་རྒན་རྣམ་པ་གཉིས་མ་གཏོགས་མཇལ་མི་འདུག་སོང་ཙང་ཡང་རྣམ་པ་གཉིས་བུད་མེད་ཅིག་ཡིན་པའི་ཆ་ནས་རེད་བ། ལུས་རྩལ་སྦྱོང་བརྡར་དགེ་རྒན་འདི་གི་ཐུགས་འགན་འདི་བཞེས་པའི་སྐབས་སུ་ཡ་གཅིག་བསྡད་མ་བསྡད་དང་དེ་འདྲས་ཀྱི་མྱོང་བ་འདྲ་དམིགས་བསལ་བྱུང་མྱོང་ཡོད་པས། ང་འདྲ་བོ་ཡིན་ན་ཨེ་འདྲའི་དམིགས་བསལ་དཀའ་ངལ་ཤུགས་ཆེན་པོ་འདྲ་བོ་མི་འདུག་ར། ག་ལེ་ནས་སྤུ་གུ་ཡིན་ན་བས་དེ་དགའ་སྣང་ཆེ་ཡ་ཞིག་འདུག་ར། བུ་དང་བུ་མོ་ཡིན་ནའི་ཁོ་རང་ཚོ་ཁ་ལོ་རེད། ཉི་མ་འདྲ་བོ་ཁོ་རང་ཚོའི་སྤུ་གུ་དེ་ཚོས་ང་ལ་ལབ་མྱོང་ཡོད་ར། ཉི་མ་ང་ཚོའི་ལུས་རྩལ་རྒན་ལགས་འདི་དཔེ་སྒྲིག་འཛུགས་དམ་པོ་ཡོད། ཞེད་སྣང་ཚ་པོ་ཡོད། རྡུང་གི་འདུག་ལབ་འདྲ་བོ་དང་ཨེ་འདྲ་འདྲ་བོ་ལབ་འདུག་ར། ཡིན་ནའི་ངེད་ཀྱིས་ད་མ་རྡུང་བ་འདྲ་བོ་ད་མ་རེད། ཁོ་རང་ཚོ་ཡིས་ད་ནོར་འཁྲུལ་ཆེ་བ་ད་ང་ཚོ་ཡིན་ད་ཆུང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 ་འདྲ་བོ་རྡུང་བ་འདྲ་བོ་ར། ཡིན་ནའི་ཡང་ཁོ་རང་ཚོ་གི་ཁ་ལོ་རེད། ཁ་གསང་ཡ་བརྗོད་ར། ཡིན་ནའི་དཔེ་རྒྱ་ཆེ་རུ་འགྲོ་ཤི་ར། ག་རེ་ཡིན་ནའི་རྩེད་མོ་ནམ་རྒྱུན་ནི་ད་ཞེད་སྣང་སྐྱེ་བ་དང་སོ་སོ་གི་ད་འདོད་པ་ཡོད་ནི་རྩེ་ཡ་དེ་དཔེ་ཁྱད་པར་ཤུགས་ཆེན་པོ་ཆགས་ཡི་འདུག་ད་ཁོང་ཚོ་འདྲ་བོ་ད་ལྟ་འདྲ་བོ་ཡིན་ན་ཁོ་རང་ཚོ་འདོད་པ་ངང་ནས་ཨ་ནི་ཁ་ལོ་རེད་རྩེད་མོ་རྩེ་ཡ་འདུག་རྒྱ་ཆེ་རུ་འགྲོ་ཤི་ལེ། ད་ང་དང་པོ་ཇོའིན་བྱེད་དུས་ཏིས་དཀའ་ལས་མྱངས་སོང་ར། ག་ལ་ན་ད་ང་ཚོ་ཡིན་ན་ཕར་སི་ཊའིམ་ད་ཕར་འགྲོ་ར། སྤུ་གུ་ག་འདྲས་ཡོང་ང་ཚོ་ནི་ཧ་གོ་མ་ར། འདི་ག་ལ་ད་འདི་ག་ལ་སྤུ་གུ་དེ་ཚོ་ད་བུ་མོ་པི་ཊི་རྒན་ལགས་ཅིག་ལ་ན་ད་ཁོང་ཚོ་ཕར་ཕྱོགས་སའིཌ་ཡིན་ན་མཐོང་མྱོང་བ་མི་འདུག་བུ་མོ་རྩེད་མོ་རྩེ་རྒྱུ་ལ་ནི་ད་འོ་དེ་ཏིས་ཧེན་ཌལ་བྱས་དཀའ་ལས་ཁག་པོ་ཆགས་སོང་ར། ཡིན་ནའི་རྗེས་ལ་སྤུ་གུ་མཉམ་དུ་ཤིབ་ཤིབ་བྱས་ནས་ཡོད་ར། ཨ་ནི་ལས་སླ་པོ་ཆགས་འགྲོ་འདུག་ར། སྔོན་ལ་ཡིན་ན་ད་སྔོན་ལ་བཤད་འགྲོ་རེད། ག་ཡིན་ན་རྒན་ལགས་བུ་པི་ཊི་རྒན་ལགས་ཅིག་ཡོད་དུས་ཁོང་ཚོ་ཀླད་པ་ནང་ཁོང་བསམ་འགྲོ་ད་ཨོ་རྒན་ལགས་སི་ཊིག་ཚ་བོ་རེད་ད་རྡུང་གི་རེད་ལབ་བརྗོད་ར། ཀླད་པ་ནང་སླེབས་དུས་ད་བུ་མོ་ག་འདྲས་མ་སྤྱི་ཚོགས་ལ་ལས་ད་བུ་མོ་ཡིན་ན་ཏིས་པོ་ལའིཊ་ཚ་ཡོད་རེད་ལབ་འགྲོ་ཅིག་ཚིག་སླེབས་འགྲོ་ད། ཨེ་འདྲས་ཡོད་དུས་ཨ་ནི་རྗེས་ལ་ག་ལེ་ག་ལེ་ཤིབ་ནས་ཡོད་ར། ཨ་ནི་ཏིས་ཏག་ཏག་འགྲོ་ཆགས་སོང་ད་དཀའ་ངལ་ད་མི་འདུག་ལགས་སེ། ཨ་ནི་བཀྲ་ཤིས་རབ་རྒྱས་ལགས། ཁྱེད་རང་འདྲ་བོ་ཡིན་ན་ད་ལྟ་ལོ་2་དང་ལོ་3་མན་ཆགས་བསྡད་ཀྱི་འདུག་རེད་བ། སོང་ཙང་ཡང་ཁྱེད་རང་འདྲ་བོ་ན་གཞོན་སྐྱེས་ཤིག་ཡིན་དུས་ཡང་སློབ་གྲྭ་ནང་ལོགས་ལ་ད་དཔེ་བཞག་ན་ཁྱེད་རང་ད་ལྟ་ཕྱག་ལས་གནང་ས་དེ་སིམ་ལ་ལ་རེད་བ། སོང་ཙང་སིམ་ལ་སློབ་གྲྭ་ནང་ལོགས་ལ་ཡང་ཁྱེད་རང་ཐོག་མར་ལུས་རྩལ་གྱི་སྦྱོང་བརྡར་གྱི་དགེ་རྒན་གྱི་ད་ངོ་བོའི་ཐོག་ནས་ཕེབས་པའི་སྐབས་སུ་རེད་བ། ཟླ་བ་དང་པོ་ཁ་ཤས་དེ་ནང་ལོགས་ལ་ཡ་ཁྱེད་རང་དམིགས་བསལ་ཡང་གཞོན་སྐྱེས་ཡིན་པའི་ཆ་ནས་སློབ་ཕྲུག་ཚོས་ཀྱིས་ཁྱེད་རང་ལ་ཡ་གསན་འཇོག་གནང་ཕྱོགས་དང་དེ་ཚོ་ཐོག་ནས་ག་འདྲ་འདྲ་བོ་བྱུང་སོང་། ད་ང་ལོ་26་ལ་ཡ་བི་པི་ཨེཌ་བྱས་འདུག་ར། སྤྱི་ཟླ་9་པ་གི་ལཱ་སི་ཊི་ཝིག་དེ་བ་ལ་ང་ཨེག་ཛིཊ་འགྲོ་བསྡད་ཡོད་གི་ལ། ཨ་ནི་སྤྱི་ཟླ་10་པ་གི་ཅིག་མིཌ་ཝིག་དེ་བ་ལ་ང་ཨིན་ཊར་བིའུ་སྤྲད་ཡིན་ར། སྤྱི་ཟླ་11་ལ་ཤིམ་ལ་བཏང་ཟེར། ད་སྤྱིར་བཏང་གི་ང་ལ་ཉམས་མྱོང་མེད་རྒྱུ་བྱས་ཌའི་རེཀ་གོ་ར། ད་ཅིག་ཊི་ཅིང་པོ་རོ་ཕེ་ཤན་ལ་འགྲོ་དུས་ངས་བསམ་ཟེར་ཡ་ཅིག་ཁག་ཁག་འགྲོ་ཅིག་ཡོད་རེད་འགྲོ་བསམ་ཟེར། ཡིན་ནའི་ལས་ད་དེ་ཚང་མ་སོ་སོ་ཅིག་སའི་ཀོ་ལོ་ཇི་རེད་ཞུ་ཡ། ཅིག་བྱེད་ཐུབ་ས་མ་རེད་འགྲོ་ཞུ་མི་འདུག་དེ་སོ་སོ་གི་མའིན་སེཊ་ཅིག་བཟོས་ན་ཨ་ནི་དཔེ་ད་ཁོང་ཚོ་རུ་ཞུ་ན་ངའི་དཀྱིལ་མ་ལོ་10་ཁྱད་པར་རེད། ལོ་17་སྤུ་གུ་འདྲ་རེད། 17 18 མང་མཐའ་20་ཡིན་གྱི་རེད། ད་ཨ་ནི་ང་དཀྱིལ་མ་ལོ་8་ཁྱད་པར་ཡོད་དུས་ངའི་གི་ཉམས་མྱོང་འདི་ཁོང་ཚོ་ལ་ཤེར་བྱས་གཅིག་པུ་རེད། ད་གཞན་པ་ཚང་མ་ཧེན་ཌལ་རང་བཞིན་མ་ཅིག་ཆགས་འགྲོ་འདུག་ད་ཨ་ནི་སོ་སོ་ཨིན་ཝའི་རོན་མེན་ཊ་ཨེ་ཌབ་ག་ཅིག་ཆགས་དགོས་ཡོད་མེད་ལས་ཞིག་མི་འདུག་གི་ལ། དེའི་གཙོ་བོ་དེ་སོ་སོ་མའིན་སེཊ་རེད། བསམ་གྱི་འདུག་ང་རང་གིས། ལགས་སོ། ད་ང་རྒན་ལགས་ད་ལྟ་འདི་ཅིག་བཀའ་འདྲི་ཞུ་ཡ། ད་ལྟ་གོང་ལ་ཡ་རྒན་ལགས་ཀྱིས་འདི་ཅིག་གསུངས་སོང་། རྩེད་མོའི་རྒན་ལགས་ཡིན་པའི་ཆ་ནས་རེད་བ། ད་ཅིག་རྩེད་མོ་སྒང་ལ་ད་ཤུགས་རྒྱག་ཡ་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ཡང་དེ་དང་མཉམ་དུ་གལ་ཆེ་ཤོས་གཅིག་དེ་སློབ་ཕྲུག་ཚོའི་གི་འཕྲོད་བསྟེན་སྒང་ལ་ཡ་གཟིགས་རྟོག་གནང་ཡ་གསུང་གི་ཡོད་རེད་བ། སོང་ཙང་ད་ངས་རྒན་ལགས་བཀའ་འདྲི་ཞུ་ཡ་དེ་ད་ལྟ་རྒན་ལགས་ཀྱིས་འཕྲོད་བསྟེན་སྒང་ལ་ཡ་གསུངས་ཡོང་དུས་ཡང་ང་ཚོ་མང་པོ་ཅིག་འདི་འདྲས་གསུང་གི་ཡོད་རེད་བ། ད་ཅིག་སློབ་གྲྭ་ནང་ལོགས་ལ་ཡ་སློབ་ཕྲུག་ཚོའི་གི་རྩེད་མོ་དང་འདི་འདྲས་སྒང་ལ་ཡ་མཉམ་ཞུགས་ག་ཚོད་མང་མང་བ་གནང་ཡིན་ན་འདིས་གི་ཁོ་རང་ཚོའི་གི་འཕྲོད་བསྟེན་ཙམ་མ་ཟད་རེད་བ། ཡང་ཅིག་གཞོན་སྐྱེས་དེ་ཚོ་ག་རེ་ཞུ་དགོས་རེད། ང་རང་ཚོ་ངན་པ་ལངས་ཕྱོགས་ཀྱི་ཕྱོགས་ལ་ཡ་མ་འགྲོ་ཡས་ལ་ཐུགས་ཕན་གསོས་ཀྱི་ཡོད་པ་དེ་འདྲས་ཅིག་གསུང་གི་ཡོད་རེད་བ། ཅིག་ཐ་མག་ཉལ་ཐ་དང་དེ་ཚོ་ནས་ཐར་འདི་སྒང་ལ་ཡ་རྒན་ལགས་ཀྱི་དགོངས་ཚུལ་འདྲ་བོ་ཞིག་རྣམ་པ་ཚོའི་སློབ་གྲྭ་ནང་ལོགས་ལ་མཚོན་པ་ཡིན་ན་ག་འདྲས་འདྲ་བོ་ཞིག་ཡོད་ན་ལགས། ད་ལྟ་ང་ཚོ་སེ་ལ་ཀུའི་བྱས་ན་འགྲོ་བ་ཞོགས་ཀས་ཆུ་ཚོད་5་ཕྱེད་ཀ་ནས་6་བར་དུ་ལུས་རྩལ་འཕྲོད་བསྟེན་ཆེད་དུ་ད་སོ་སོའི་གཟུགས་པོ་ཡག་པོ་དགོས་ར། འདི་མཉམ་དུ་ཡོ་ག་ཡོད་རེད། བོད་པའི་ལུས་སྦྱོང་ཡོད་རེད། འདི་འདྲ་ཞིག་ཡོད་རེད། ནི་ད་ལྟ་སེ་ལ་ཀུའི་རྩིས་བྱས་ན་ད་ལྟ་ང་ཕ་གི་ཡིན་ན། སྤུ་གུ་མང་ཆེ་ད་དཔེ་ཡག་པོ་ཡོད། དེ་འདྲའི་ཐོག་ལ་དེ་ཅི་ཡང་མེད། ག་ས་ཐ་མག་གཏོང་ཡ་དང་ཡོད་ར་ཆང་རག་གཏོང་ཡ་དེ་ཚོ་དེ་ཅི་ཡང་ཡོད་མ་རེད། གང་ཡིན་ཟེར་ན་ཁོ་རང་ཚོ་རྩེད་མོ་དང་རྒྱུག་རྒྱུག་བྱས་ནི་བསམ་བློ་གཞན་པ་མ་འཁོར་བའི་ཆེད་དུ་ང་ཚོ་གིས་ཁོ་རང་ལ་སྤུ་གུ་ཚོ་ལ་ར་འདི་མེད་རྒྱུ་བྱས། ས་ཆ་མེད་རྒྱུ་བྱས། བསམ་བློ་གཞན་པ་འཁོར་ཡ་མེད་རྒྱུ་བྱས། ཞོགས་ཀས་ནས་བྱས་ཆུ་ཚོད་5་ཕྱེད་ཀ་ནས་བྱས་དགོང་དག་བར་དུ་ཅིག་མཛད་རིམ་ཅིག་ཡོད་ན་རོགས་ཨ་ནི་ཁོ་ཚོ་བསམ་བློ་གཞན་པ་འཁོར་གྱི་མི་འདུག་འདུག་ག་ཅེས་འཁོར་གྱི་མ་རེད་བ། དེ་བྱེད་དུས་ཨ་ནི་ང་ཚོ་གི་འཕྲོད་བསྟེན་ལ་བསམ་བློ་བཏང་ཡ་གཅིག་དེ་རེད། ཞོགས་ཀས་ལུས་རྩལ་རྩེ་དང་འཛིན་གྲྭ་གྲོལ་ནས་ཡང་ང་ཚོ་རྒན་ལགས་ཚོ་གི་རྩེད་མོ་བསླབ་ཀྱི་ཡོད་ར། དཔེ་བཞག་ན་ཀ་ལབ་དེ་ཚོ་བསླབ་བསྡད་ཡོད་རེད། དེ་བྱེད་དུས་གལ་ཆེ་ཤོས་དེ་རེད་ཤག་སྤུ་གུ་ཚོ་ལ་ཡ། དེ་ཁོར་ཡུག་ཅིག་བྱས་ཨ་ནི་སྡིངས་ཆ་ཅིག་སྟོང་པ་མ་བཞག་བྱས། གཅིག་ཁོ་རང་ཚོ་མཛད་རིམ་ནང་ཡོད་ཤག་ཆོད། མཛད་རིམ་གཅིག་ནང་ཡོད་ན་བསམ་བློ་གཞན་པ་འཁོར་གྱི་མ་རེད་བ། དེ་འདྲའི་འདྲ་བོ་ཞིག་འདུག་བསམ་བློ་བཏང་ན། ལགས་སོ། དེའི་སྒང་ལ་ཡ་རྣམ་པ་ཚོ་གསུམ་ནས་ག་རེ་གསུང་ཡ་ཡོད་པས། ལགས་གསུངས་དང་། འདིའི་ཐོག་ལ་ཡང་འདི་ལ་ཡང་གཙོ་བོ་ད་ག་རང་ཆགས་འདུག་མི་གི་བསམ་བློ་བཏང་ཕྱོགས་དེ་ཅན་ཆགས་ཀྱི་འདུག་ར། མིའི་བསམ་བློ་བཏང་ད་མི་ལབ་ན་སུ་རེད། ད་སོ་ཤལ་ལ་མི་ལབ་ན་ད་ཆུང་ས་ལ་བསམ་བཏང་ན་ཡ་སོ་སོའི་ཕེ་མི་ལི། ཕེ་མི་ལི་གན་འདི་ལབ་ཀྱི་འདུག་ཡ། རྩེད་མོ་རྩེ་ནས་ག་རེ་རག་ཡ་ཡོད། ར་གཅིག་རྩེད་མོ་ལ་གཅིག་འཛུལ་སོང་ན་ཨོ་ཁེ་ང་ཕུཊ་བོལ་འདི་རྩེ་དགོས་འདུག་ད་དཔེ་བཞག་ན་ང་ཇི་སིམ་རྩེ་དགོས་འདུག་ལབ་ནས་ཡ། ཁོ་གིས་ཟླ་བ་གཉིས་གསུམ་ཞིག་ཁོ་གཅིག་ལས་ཀ་སྡུག་པ་གཅིག་བྱེད་ཀྱི་ཡོད་ནས་ཁོ་མཚམས་བཞག་ཁ་ཅིག་ལབ་ན་ཁོ་ད་པར་ཕོར་མེན་སི་ད་སྟོན་དགོས་རེད། པར་ཕོར་མེན་སི་སྟོན་དུས་ཁོ་ཌའེ་ཊི་ཀོན་ཊོལ་བྱེད། ཌའེ་ཊི་ནང་ག་རེ་ཚུད་དགོས་རེད། ཁ་ལག་ཡག་པོ་ཟ་ཡ་བྱས། ཨ་ནི་ཇང་ཕུཌ་དེ་ཚོ་སྤང་ཡ་བྱས། ཨ་ནི་འདི་ག་ལ་ག་རེ་ཕན་ཐོགས་ལབ་ན་ཨ་རག་ཆང་རག་ཚང་མ་རྦད་ཁོ་ར་མཚམས་བཞག་ཡ་བྱས། ཁ་ཅིག་ལབ་ན་ཁོ་ར་ད་པར་ཕོར་མེན་སི་ད་སྟོན་དགོས་རེད། པར་ཕོར་མེན་སི་སྟོན་དུས་ཨོ་ཝར་ཨོལ་གྷོ་རོ་ཐི་ཅིག་དགོས་ཡོད་དུས་ཨ་ནི་སོ་སོའི་ཊའིམ་ལ་ཉལ་ཡ་བྱས། ཨེ་འདྲ་བྱས་ནས་ཧེལ་ཐི་ཕིཊ་ནེ་སི་ཡག་པོ་འགྲོ་ཡིན་སྐད། ཁ་ཤས་སྒང་ནས་ཤེས་དང་ཆང་རག་ཆང་བཏུང་དགོས་མ་རེད། ཆང་བཏུང་ཨེ་འདྲ་ལ་ཤ་ལ་ཡག་དང་ང་ཚོ་པྲེག་ཊི་ཀལ་ལ་བབས་ན་ཡང་མི་ག་ཅིག་བསམ་བློ་བཏང་ཕྱོགས་ཅན་བྱས་ན་རྩེད་མོ་གཅིག་ལ་བབས་ན་བ་ཞིག་ཧ་གོ་མ་རེད་ཡོ། ད་ཆེ་ས་ལ་བསམ་བཏང་ན་ང་ཚོ་ད་དགེ་རྒན་ཡིན་པའི་ཆ་ནས་སློབ་གྲྭ་ཨ་ནི་དགེ་རྒན་སི་ཊཕ་ཁོང་ཚོ་ལ་གཅིག་དོ་ཡ་མཚམས་མཚམས་ཕི་ཟི་ཀལ་ཨེ་ཌུ་ཀེ་ཤན་སབ་ཇེཀ་ལབ་དེ་ཡ་གཅིག་ཨོབ་ཤ་ནལ་འདྲ་ཅིག་ཨེ་འདྲ་རུ་བརྩིས་དོ་ཡ། སྤྱི་བཏང་གི་བསམ་བློ་ཡག་པོ་བཏང་ན་ཡ་དཔེ་གལ་ཆེན་པོ་འདྲ་ཞིག་རེད་ཡ། མི་གཅིག་ཁར་སློབ་སྦྱོང་ཡག་པོ་ཡོད་བྱས་ཡ་གཅིག་འཕྲོད་བསྟེན་ཡག་པོ་མེད་ན་ཨ་ནི་ཕན་ཐོགས་ཡ་གལ་པོ་ཞིག་མི་འདུག་ཁོ་རང་ཁ་རུ་ཅིག་ཡིན་པར་འདུག་ཨ་འདྲ་འདྲ་ཞིག་རེད་བསམ་གི་འདུག་ངས་མའིན་སེཊ་འདི་ཅན་བྱེད་ཐུབ་ན་ཨོ་ཁེ་ཕི་ཟི་ཀལ་ཨེ་ཌུ་ཀེ་ཤན་རྩེད་མོ་རྩེ་ཡ་གཅིག་པུ་མ་རེད། ད་ང་ཚོ་རྩེད་མོ་ག་རེ་ཅིག་རྩེ་དགོས་རེད་ལབ་ཀྱི་ཡོད། རྩེད་མོ་རྩེ་དུས་སོ་སོ་མི་ཚེ་ང་ཚོ་ཅིག་རྩེད་མོ་རྩེ་ཐུབ་ན་ཨོ་ཁེ་ང་ཕིཊ་བདེ་པོ་འདུག་ལབ་ནས་སོ་སོ་ཇིམ་འགྲོ་བསྡད་བྱས་ཡོད། ཅིག་ཨ་རག་ནམ་རྒྱུན་ན་རྟག་པར་གཏོང་གི་ཅིག་འདུག་མི་ཧེ་བི་ཊི་ཡང་མཚམས་མཚམས་ཨོ་ཀེ་ཤ་ནལ་ཅིག་གཏོང་ཡ་འགྲོ་ཅིག་སོ་སོ་ཅིག་བཞག་ཡོད་ད་གི་ལ་ཊའིམ་མེ་ནེ་ཇི་མེན་ཊི་ཅིག་བྱས་འདུག་འོ་དེ་ངས་སི་པོར་ཊི་ཅིག་ཨིན་ཝའི་རོན་མེན་ཊི་ཅིག་ལ་ཁྱོད་རང་ཨེན་གེ་ཇི་ཅིག་ཆགས་ན་ད་ར་གི་ལ་སོ་སོ་གི་ཊའིམ་མེ་ནེ་ཇི་མེན་ཊི་སོ་སོ་གི་མའིན་སེཊ་བྱེད་རོགས་ཌའེ་ཊི་པྲོ་པར་བྱེད་དེ་ཚོ་པོ་ར་གི་ཨེ་ཇ་སི་བྱེད་ཐུབ་ཀྱི་རེད་བསམ་གི་འདུག་ཡ། ད་ལྟ་བཀྲ་ཤིས་ལགས་ལ་འདི་གསུངས་སོང་། གཅིག་སྤྱི་ཚོགས་ཀྱི་ལྟ་སྟངས་འདི་སྒང་ལ་ཁྱུག་ཅིག་གསུངས་སོང་། གཅིག་སྤྱི་བཏང་གི་ད་ལྟའི་ཆ་ལ་རོགས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། གཅིག་ཕྲུ་གུ་ཅིག་ད་ཅིག་རྩེད་མོ་ལ་དབྱིངས་ཡོད་པ་བྱས་སློབ་སྦྱོང་ལ་དེ་ཙམ་དབྱིངས་མེད་པ་ཡིན་ན་འདི་ལ་ཡ། མང་ཚོགས་ཀྱི་གཟིགས་ཕྱོགས་ཞུ་ར་གི་ལ་འདི་སྒང་ལ་ཁྱེད་རང་ཚོ་ངོས་ནས་དམིགས་བསལ་ཡང་འགྱུར་བ་གཏང་དགོས་ཡ་འདྲ་བོ་ད་འདི་འདྲ་གལ་དགོངས་ཚུལ་ཡོད་པས། ང་ཏོ་ཅིག་ག་ལ་ཡིན་ན་ད་ལྟ་ང་ཚོ་མང་ཆེ་ད་སློབ་གྲྭ་ལས་མང་པོ་ཕེ་སི་བྱེད་ཀྱི་ཡོད་རེད། ད་པི་ཊི་གི་ལ་འགྲོ་ཡིན་ན་ལས་ད་སྤུ་གུ་ཁ་ཤས་ཡང་རྩེད་མོ་སྒང་ལ་འོང་ཡོད་ཀ་རེ་བཟོ་ཐུབ་མཁན་འདི་དོ་སློབ་སྦྱོང་སྒང་ལ་ཏོག་ཙམ་སྙིང་རྗེ་ད་མར་ཆག་འགྲོ་ཡོད་ར། ད་འོ་ད་མང་ཆེ་ད་མི་དེ་ཚོ་ཨིན་དེ་ལས་ད་རྩེད་མོ་རྩེ་ན་ད་ཀ་རེ་ཡོད་མ་ལས་ཅིག་ད་འོ་དེ་ད་སྔོན་མ་ནས་གོ་མྱོང་ཡོད་ར། འོ་ཚོ་ཡིན་ནས་ད་ཅིག་རྩེད་མོ་སྒང་ལ་འགྲོ་བསམ་ན་དེ་ཡོང་གི་མ་རེད་ལས་ཅིག་འོ་དེ་བསམ་བློ་ཐོག་དེ་ཅན་བྱེད་ན་ཡག་པོ་འདུག་ལས་ཡིན་ར། ག་ཡིན་ན་སོ་སོ་སྤུ་གུ་ཅིག་ཡིན་ན་ད་འོ་ཚོ་ཡིན་ན་པི་ཊི་གི་ལ་ཡོད་དུས་གེམ་སྒང་ལ་འགྲོ་ར། ཁ་ཤས་ད་སློབ་སྦྱོང་ཏོག་ཙམ་སྐྱོ་ཡིན་ནས་ཡང་མིན་ན་ཌྲོ་ཡིང་ཡིན་ན་ཌྲོ་ཡིང་སྒང་ལ་འོང་སོ་སོ་ཆེད་དུ་ཐོག་འོང་དེ། ད་མི་སྤྱི་ཚོགས་དེ་ཚོ་ག་ལ་ན་ང་ཚོ་འགྲོ་ཡིན་ན་ད་པི་ཊི་གི་ལ་ཡོད་དུས་ང་ལ་མང་པོ་ལབ་མྱོང་། ཀྱི་ད་བུ་མོ་ཡིན་ན་རག་ཡ་མ་རེད་ལབ་ཅོ། པི་ཀ་རི་ཡར་དེ་ད་ཆ་ཡི་གོ་མ་རེད། མི་སུ་ཡིན་ན་ད་དེ་མཐོང་ཨི་ཀ་སྟེར་མ་རེད་ལབ་ཅོ། འོ་དེ་མང་པོ་དཔེ་ཕེ་སི་བྱིན་ལ། ཡིན་ན་སམ་ཧའོ་སོ་སོ་རྒྱབ་ལ་ཅིག་མི་ལ་ཨོ་ཨའི་ཌོ་ལའི་ཛི་བྱེད་དོ། བུ་མོ་དེ་ཚོ་ལ་མིག་དཔེ་སྟོན་མཁན་ཅིག་སོ་སོ་རྐང་པ་སི་ཊེབ་ཅིག་མ་བཙགས་པ་དོ་ཡོད་ར། ད་མི་ཁ་ཟུམ་དེ་ད་ཏིས་དཀའ་ལས་ཁག་པོ་དོ། སོ་སོ་ཡར་ལངས་དུས་ཤི་ནི་ཨོ་ཁེ་ད་ང་ཡིན་ན་པི་ཊི་གི་ལ་ཕར་ཆ་དུས་ང་རང་པྲའུ་ཌི་ཚོར་ལེས། གང་ཡིན་ལབ་ན་ཕར་ཕྱོགས་ས་ཡི་ད་སློབ་གྲྭ་དེ་ལ་རྩེད་མོ་རྩེ་མཁན་འདུག་ར། ཡིན་ནའི་ད་བུ་མོ་སི་པེ་སི་ཕིག་མི་འདུག་པི་ཊི་ད་བུ་མོ་གརལ་སི་ཊིམ་ལབ་འགྲོ་ཡོད་ར། ད་ཨེ་འདྲ་མི་འདུག་རྗེས་ལ་ང་རང་ཕོམ་བྱེད་བྱེད་དུས་ད་བུ་མོ་དེ་ཚོས་ལབ་དོ། ཨོ་ང་ཨེ་འདྲ་གེམ་རྩེ་ཐུབ་ན་ང་ཨི་ཀ་སི་ཨོ་པན་ཨབ་ཆགས་ཐུབ་འདུག་ལབ་ཅོ། ཨེ་འདྲ་ལབ་དུས་མི་མང་པོ་ཡར་རྒྱས་བཏང་མ་ཐུབ་ན་ཡང་སོ་སོ་དགེ་རྒན་ཆ་ནས་སྤུ་གུ་གཅིག་ཡང་མིན་གཉིས་སི་པེ་སི་ཕིག་ཡར་བཀྱག་ཐུབ་ན་ཡོད་ར། དཔེ་ད་སོ་སོ་ད་ཨ་ཅིབ་རེད་བསམ་གྱི་འདུག་ང་འདྲ་ཡིན་ན་ཡོད་ར། འོ་དེ་ད་མང་ཞིག་སྤྱི་ཚོགས་ལ་འོ་དེ་འདྲ་ཏིས་དཀའ་ངལ་འདུག་ར། ད་པི་ཊི་གི་ལ་ལ་ད་ལམ་སང་མ་ལྟ་ཡ་ཅིག་ཡོད་ར། ཨན་སི་པོར་ཊི་མེན་ཤིབ་ད་སུ་ཡིན་ན་རེད། གེམ་ག་ལ་ཡིན་ནའི་ད་ད་ལྟ་འོ་ཚོ་གེམ་རྩེ་ཤེས་ད་ད་ར་བུ་དང་བུ་མོ་ད་ནེ་ཤ་ནལ་ཊིམ་འདྲ་ལབ་དགོས་ར། ད་སཔོར་ཊི་བྱས་ལས་ག་ཚོད་དཀའ་ལས་འདུག་གི་ལ། འོ་ཚོ་དྲང་པོ་ལ་ར་བོད་པ་བུ་དེ་ཡིན་ན། བུ་མོ་ཡིན་ན་སཔོར་ཊི་བྱས་དཀའ་ལས་དཔེ་ཡོད། ད་འདི་ལ་བབས་པའི་བོད་པ་ནེ་ཤ་ནལ་ཊིམ་བྱས་དཀའ་ལས་ཡོད་རེད། བུ་མོ་བྱས་དཀའ་ལས་ཡོད་རེད། ཡིན་ནའི་ཨོན་ད་སི་པོཊ་ང་ཚོ་གེམ་རྩེ་དུས་ད་ཡ་མ་གེམ་ཕམ་ད་མཚམས་མཚམས་ཕམ་གྱི་རེད་ཐོབ་ཀྱི་རེད། འོ་ད་ཕམ་དུས་ལམ་སང་ད་ཊུ་ད་པོའིན་ཊི་བཙུགས་ཡས་ཅིག་ཡོད། ད་གེམ་རྩེ་ཁྱོད་ཚོ་ཕམ་ནས་ད་ག་བྱས་ཡིན་ལབ་བརྗོད་ར། ཨེ་འདྲ་དཔེ་མང་པོ་ད་ཕེ་སི་འགྲོ་བྱེད་ཀྱི་འདུག་ར། འོ་དེ་འདྲ། འདི་སྒང་ལ་རྒན་ཐུབ་བསྟན་ཆོས་འཕེལ་ལགས་ག་རེ་གསུང་ཡ་ན། ང་རུ་ན་ཨེ་འདྲ་བསམ་གྱི་འདུག་ར། ཉི་མ་ནི་ད་ག་ལོ་སྤྱི་ཚོགས་དང་ནི་སློབ་གྲྭ་ཁོ་རང་ནི་ལམ་སྟོན་ག་ལོ་རེ་ཉུང་དྲགས་རེད་བསམ་གྱི་འདུག་ཨེ་འདྲ་འགྲོ་ལུས་རྩལ་ཐོག་ལ་དོ་ལུས་རྩལ་རྒན་ལགས་ཀྱི་དང་ཡང་མིན་ན་རྩེད་མོ་རྒན་ལགས་ཀྱི་ད་དེ་འདྲའི་ག་ལོ་རེ་འགྲོ་ས་འགྲོ་ཅིག་ཡོད་རེད་ལ། ཁོང་ཚོ་ལ་ལམ་སྟོན་བྱས་འགྲོ་བརྗོད་ར། དཔེར་ན་ཆ་བཞག་ན་ང་ཚོ་གི་སློབ་གྲྭ་ནང་ལོགས་ལ་མདུན་ལམ་པ་ཡོད་ར། མདུན་ལམ་པ་འགྲོ་ཡིན་ན་ད་ང་ཚོ་གི་དང་ཤོས་ཁོ་རང་ཁོང་ཚོ་ལ་ཨེ་འདྲ་ལབ་དང་། ཁྱོད་རང་སྨན་པ་བྱས་ཡིན་པས་ཨེམ་ཆི་བྱས་ཡིན་པས་འགྲོ། ད་འདི་མ་ཤེས་མི་འདུག་ཐོག་ཐོག་རྐྱང་ལབ་དང་སློབ་སྦྱོང་འགྲོ་ནི་ན། ད་འདི་མིན་པ་ད་ང་ཚོ་གི་ལུས་རྩལ་དགེ་རྒན་ལབ་ཡ་ག་ཅིག་འདི་འདྲའི་ཐོག་ལ་ཁ་ལོ་ངས་དཔེ་ཉུང་ཉུང་མཐོང་སོང་ཡ། འོ་འདི་ངའི་སྤུ་གུ་དེ་ཚོ་ལ་ང་རང་ཟུར་ལ་ཡང་མང་པོ་ལབ་ཡོད་ར། ངེད་ཀྱིས་ནི་ལུས་རྩལ་ག་ཅིག་ཨེ་འདྲ་བྱེད་ན་ཁྱོད་རང་ཞུ་ཞུ་ད་ཁ་ལོ་རེད་སློབ་སྦྱོང་འཛིན་གྲྭ་12་ཐོན་དགོས་རེད་ལབ་པ། འོ་འདི་འདྲའི་རུ་ང་རང་གི་སའིཌ་ལ་ལམ་སྟོན་མང་པོ་བྱེད་མྱོང་ཡོད་ར། འོ་འདི་ད་ཁོ་རང་ཚོ་ལ་ལམ་སྟོན་བྱེད་མཁན་ཉུང་དྲགས་ཡ་དང་ཨ་ཝེར་ནེ་སི་སྤྲད་ཉུང་དྲགས་རེད་བསམ་གྱི་འདུག་འདི་ནས་ད་ལྟ་ང་བཀྲ་ཤིས་ལགས་ལ་འདི་ཅིག་བཀའ་འདྲི་ཞུ་ཡིན། ད་གིན་གྱི་ལན་དང་འབྲེལ་ནས་ར། ཁྱེད་རང་གིས་ད་གིན་མོས་མཐུན་ཞིག་གནང་སོང་ཅིག་རྩེད་མོ་ལ་ཡ་དོ་སྣང་ཆེན་པོ་དང་རྩེད་མོ་རྩེ་གནང་བ་ཡིན་ན་རང་བཞིན་མེད་ད་ཅིག་ཐ་མག་ཉལ་ཐ་དང་འདི་ཚོ་ནས་ད་ཐག་རིང་པོ་འགྲོ་གི་ཡོད། ཁྱེད་རང་ངོས་ནས་དམིགས་བསལ་དེ་འདྲ་དཔེ་མཚོན་དེ་འདྲ་བཞག་ཡ་ཡོད། ཡང་ཁྱེད་རང་གི་ངོ་ཤེས་པ་དང་དེ་འདྲ་ཡོད་ར། ཡང་ཁྱེད་རང་གི་སློབ་ཕྲུག་ནང་ལོགས་ལ་དེ་འདྲའི་དངོས་གནས་དང་པོ་ཅིག་ཐ་མག་ཉལ་ཐ་དང་དེ་ཚོ་འཐེན་མཁན་བྱས་ཕྱིས་སུ་རྩེད་མོ་ལ་དབྱིངས་ཞུགས་བྱས་དེ་ཚོ་རྦད་མ་ཐག་རིང་པོ་འགྲོ་བ་དེ་འདྲའི་བྱུང་མྱོང་ཁྱེད་རང་གསུང་ཡ་ཡོད། ཡང་གོ་མྱོང་ཡོད་པས་ལགས། ང་ལ་འདི་ང་རང་ཉམས་མྱོང་རང་ཡོད་ར། ང་རང་ཊིམ་ནང་ར། དཔེ་བཞག་ན་ག་ལབ་རེད། ང་འཛིན་གྲྭ་12་ཐོན་དང་ང་GSM་རྩེ་སི་ཊར་ཊི་ཡིན་པ་ཡ། ཨ་ནི་ངས་ནང་ད་ཊིམ་ནང་ལ་ད་བོད་པ་ཕྲུ་གུ་མང་ཆེ་ག་རེ་ལབ་ན་སྙིང་རྗེ། ག་རེ་གུང་སེང་རྒྱག་མཁན་གཅིག་པུ་བྱས། ཨེ་ར་ཀ་ཚང་མ་ད་ཨེག་ཊི་བི་ཊི་ཅིག་རྒན་ལགས་ཚོ་ན་ཨེག་ཊི་བི་ཊི་ཅིག་མེད་ན་མི་དེ་ཅིག་ཆ་འགྲོ་དོ་ཡ། ཅིག་ཨིན་ཊྲོ་ཝར་ཊི་འགྲོ་ཅིག་ད་སུ་སུ་ཅིག་ཆེ་འགྲོ་དོ། ཨ་ནི་ད་སྒང་ནས་ཨོར་ག་ནའི་ཛི་ཅིག་བྱས་ན་ཡང་ཕྲུ་གུ་ཚོ་ཨོ་ཁེ་ཕུཊ་བོལ་རྩེ་ཡ་ཡོད་ལབ་ནས་ད་ཁོང་ཚོ་ཁོ་རང་ཚོ་ཕིཊ་ནེ་སི་ཅིག་ཕུཊ་བོལ་རྩེ་དགོས་ཡོད་ན་ང་ཚོའི་ཁ་ལི་ཡི་རེད། ད་ང་ཤིམ་ལ་ཊིམ་གི་ཀེབ་ཊེན་ཅིག་ཡོད་དུས་ཕིཊ་ནེ་སི་བྱ་དགོས་ཡོད། ད་འདི་བཏུང་ཆོག་མེད། ད་འདི་བཏུང་ཆོག་མེད་ཅིག་ཨ་ནི་ཁོ་ཚོས་ཟླ་བ་གཉིས་གསུམ་འདི་ཀོན་ཊི་ནིའུ་བྱ་དུས། ཨ་ནི་GSM་ཚར་ད། ད་འདི་ཚར་ཚར་ཅིག་ལ་ཡང་ཁོ་ཚོས་ཅིག་ཧེ་བིཊ་བྱས་བྱས་ཨོ་ཁེ་འདི་མ་བཏུང་ན་ཡག་པོ་འདུག་ད་ང་ར་ཕིཊ་ད་འདི་འདུག་ད་ཨེཊ་ལིསཊ་ལབ་ཅིག་ཡོད་ར། ཨ་ནི་སོ་སོ་ཕི་ཛི་ཀལ་ཕིཊ་ནེ་སི་ལ་དོ་སྣང་སླེབས་ར། ཨ་ནི་སོ་སོ་མའིན་སེཊ་དེ་ཅེན་ཇི་ཆགས་ར། ཨ་ནི་ཅིག་ལའིཕ་ལོང་ཅིག་ཧེ་བིཊ་ཅིག་ཡག་པོ་ཅིག་ཆགས་ན་ཨ་ནི་ཅིག་རང་བཞིན་མེད་པ་ད་ཐ་མག་འགྲོ་ད་ཅིག་ནམ་རྒྱུན་རྟག་པ་ཅིག་ད་བཏུང་དེ་ནས་རེད་ཡོ། ཨོ་ཁེ་ད་རིང་ང་ཐ་མག་ཅིག་ད་བཏུང་ཡ་ད། ཨ་ནི་ཨེ་འདྲས་ཕྱིན་ཉུང་ཉུང་ཉུང་འགྲོ་དོ། ཨེ་འདྲས་ལམ་སང་ད་རི་ཛལ་ཊི་རག་གི་མ་རེད་མ་ཤེས་ཡོ། ཡིན་ནའི་ལ་ག་ལེ་ག་ལེ་ཡོད་ར་ཅིག་འོ་དེ་ལ། ད་འདི་ཅིག་ཡིན། ད་སྔོན་མ་གི་དུས་ཚོད་དང་ད་ལྟའི་དུས་ཚོད་བར་ལ་ཡ་མཐུན་རྐྱེན་གྱི་ཆ་ནས་ད་འགྱུར་བ་ཆེན་པོ་ཞིག་ཐེབས་ཡོད་ར། ཨ་ནི་ཅིག་ང་ཚོ་ལུས་རྩལ་བསླབ་དགོས་བསམ་ནས་ལུས་རྩལ་བསླབ་ཡས་ཀྱི་ཐབས་ཤེས་མང་པོ་ཡོད་རེད། ཨ་ནི་ཅིག་ལག་ཆ་གི་ཐོག་ནས་ར་ཅིག་མང་པོ་ཡོད་ར། སོང་ཙང་རྣམ་པ་ཚོའི་ངོས་ནས་ར། སོ་སོའི་གི་སློབ་གྲྭ་ནང་ལོགས་ལ་ཡ་ལུས་རྩལ་གྱི་སློབ་ཁྲིད་དེ་འདྲས་གནང་སྟངས་ཐོག་ལ་ཡིན་པ་ཡིན་ན་ར། དེ་ཅིག་དེང་དུས་དང་མཐུན་པའི་ཐོག་ནས་ར། ཅིག་ཐབས་ཤེས་གསར་བ་འདྲ་བོ་དང་གསར་གཏོད་ཀྱི་རྣམ་པ་དེ་འདྲས་རྣམ་པ་ཚོས་ཀྱི་ཐབས་ཤེས་འདྲ་བོ་གནང་མྱོང་ཡོད་པས། རྒན་ལགས་ཅིག་ཕ་གི་ཡིན་ན་ད་ལྟ་ང་ཚོ་འདི་བྱེད་ཡོད། མཚམས་མཚམས་ཀ་ལབ་དེ་འདྲ་རྩེ་གི་རེད་བ། ཨ་ནི་སྤུ་གུ་དེ་ཚོ་ལྟ་བཅུག་ཨ་ནི་འདི་ནང་ལ་འདི་བྱེད་བཅུག་ཨེ་ན་ལའི་སི་བྱེད་བཅུག་ཁོང་ཚོ་ག་འདྲ་རྩེ་གི་འདུག་དཔེ་བཞག་ན་ང་གོལ་ཀི་པར་ཡིན་ན་གོལ་ཀི་པར་གཅིག་གིས་སོ་སོ་གི་ཕ་གི་དེ་བལྟས་བྱས། ཨ་ནི་ག་འདྲ་བྱེད་ཀྱི་འདུག་ འདི་གཅིག་བྱས། ཨ་ནི་འདི་ནས་ང་ཚོ་དེ་ད་ལོ་འདི་གནང་སོང་། ད་85སློབ་གྲྭ་རེ་རེ་འབུམ་གཅིག་དང་ཉི་ཤུ་རེ་གཅིག་ཁ་ཤས་སློབ་གྲྭ་ཁ་ཤས་འདི་དཔེ་ཡག་པོ་འདུག་གང་ཡིན་ཟེར་ན་ང་ཚོ་ལ་འདི་མཐུན་རྐྱེན་ཡག་ཏུ་བཏང་ཡ། བཟང་དུ་བཏང་ཡ། གང་ཡིན་ཟེར་ན་སློབ་གྲྭའི་ངོས་ནས་ཡོད་དེ་ཡོད་རེད་དེ། འདི་ག་ལ་ཐེ་བ་འགྲོ་ཆགས་འགྲོ་དང་ཐེ་བ་ཆགས་དུས་མང་ཡོད་དུས་སྤུ་གུ་དབྱིངས་མང་སླེབས་འདུག་སྙིང་རྗེ་པོ་འདི་བཟོས་ན་ཐང་འདི་ན་གཅིག་བཀྲམ་བཞག་དུས། ཁྲ་ཁྲ་པ་ཁྲ་གཅིག་བཀྲམ་གྱི་རེད་བ། སྤུ་གུ་འདི་ཚོས་མཐོང་བྱས་དགའ་པོ་བྱེད་འདུག་བ། འདི་བྱས་ནས་རྩེད་མོ་འདི་ཚོ་ཡར་རྒྱས་འགྲོ་འདུག་འདི་འདྲ་བྱས། ང་འགྲོ་ཡིན་ན་ད། སློབ་གྲྭ་འདི་ངས་ནི་ང་CUB་སླེབས་དུས་གོམ་པ་ལ་ནི་ཁོང་ཚོ་ལ་གེམ་ལབ་ན་ད་ཕུཊ་བོལ་དང་བྷ་སི་ཀེཊ་བོལ་འགྲོ་དེ་འདྲས་མ་གཞི་ཁོང་ཚོ་ལ་དམིགས་བསལ་འདི་མི་འདུག་ཨའི་ཌི་ཡ་འགྲོ་ལབ་ར་འོ་འགྲོ་མི་འདུག་ར། ནི་ང་སླེབས་བྱས་ནི་བེཌ་མིན་ཊོན་ཊོར་ན་མེན་ཊི་འགྲོ་བཟོས་དང་ཊེ་བལ་ཊེ་ནིས་འགྲོ་དང་ཨ་ནི་ཨིན་ཌོར་གེམ་ཅེས་ཀམ་པི་ཊི་ཤན་འགྲོ་ཡ་ང་ཚོ་གི་ཇུ་ནི་ཡར་སེག་ཤན་འགྲོ་དང་ཡང་མིན་ན་སི་ནི་ཡར་འོ་འདི་ཀེ་ཊ་གོ་རི་ལེ་ཝལ་གི་ཨེ་འདྲས་འགྲོ་ཅིག་བཟོས་ཐུབ་ས་ར་ད་རང་ཡིན། རྒན་ལགས་བཤད་ནང་བཞིན་ང་ཚོ་བྷ་སི་ཀེཊ་དང་ཕུཊ་བོལ་ལབ་དེ་ད་ནོར་མ་ལི་སློབ་གྲྭ་ང་ཚོ་རྩེ་གོ་ར། ད་ང་སླེབས་དུས་ཕར་ལ་ད་ང་ཚོ་ཀོ་ལེཇ་ཅིག་ཐོན་ཡོང་དུས་གེམ་སྣ་ཁ་མང་པོ་བསླབ་དགོས་ར། སྣ་ཁ་མང་པོ་བསླབ་དུས་ཨ་ནི་ད་ལྟ་ང་ཚོ་ད་སྔོན་ལ་རྒན་ལགས་བཤད་ནང་བཞིན་བ་ཇེཊ་ཅིག་སྤྲད་དུས་ད་འོ་དེ་ང་ཚོ་ད་ལྟ་ཅ་ལག་ཉོས་ས་ཟེར་ར། ཡིན་ནའི་འདི་སྔོན་ལ་ང་ཚོ་ད་ལྟ་ཛུམ་བ་དང་ཡོ་ག་འགྲོ་ཡོད་ར། ག་ཡིན་ལབ་ན་སི་པོརཊ་ཁ་ཤས་འདུག་སྤུ་གུ་ཁ་ཤས་སྙིང་རྗེ་ད་ཨེ་ཐི་ལི་ཊི་འགྲོ་ང་ཚོ་གདམ་དགོས་ར། སྤུ་གུ་ཁམས་རྩེད་ཡིན་ན་ཡ་སི་པེ་སི་ཕིག་སྤུ་གུ་བཏོན་གདམ་དགོས་ར། ད་ཁ་ཤས་ཅན་སི་མ་རག་དུས། ངས་ཁ་ཅིག་ལབ་ན་ཛུམ་བ་ཁོང་ཁྲིད་བྱས་ཡ། ཛུམ་བ་ལ་ད་སྤུ་གུ་སྙིང་རྗེ་ག་ཡིན་ན་ཁ་ཤས་ལ་ཅན་སི་མ་རག་དུས་ཨོ་ད་ཅིག་བྱེད་ཐུབ་ས་མ་རེད་ནས་སོ་སོ་ཡང་སེམས་ཤུགས་ཆག་འགྲོ་འདུག་ད་འོ་དེ་དུས་ང་ཛུམ་བ་ལབ་པས་ད་ཡོ་ག་ལབ་ན་ད་སྤུ་གུ་གང་ཚ་ཨེབ་དེ་བྱེད་འོ། ཨ་ནི་ཛུམ་བ་ད་གང་ཚ་ལ་ད་སྤུ་གུ་གང་ཚ་པར་ཊི་སི་པེ་ཊི་བྱེད་འོ་ནས་ངས་ཀམ་པལ་སེ་རི་བཟོས་ཡ། ཁྱོད་རང་ཚོ་གཞས་འཁྲབ་ཡིན་གཅིག་མིན་གཅིག་ཁྱོད་རང་ཚོ་ཨེ་འདྲས་ཁ་ར་ཨུ་ཚུགས་བརྒྱབ་ནས་སི་ཊེབ་ཏག་ཏག་དགོས་མ་རེད་ལབ་ཀྱི་ཡོད་ར། སོ་སོ་ཛུམ་བ་དེ་ཨ་ནི་ད་རྐང་རྩེད་སྤོ་ལོ་འགྲོ་ཡིན་ན་ད་ལྟ་ང་ད་བུ་མོ་འདི་ཚོ་ཁྲིད་ཡོད་ར། ང་ད་ལྟ་འོ་ཚོ་ཨ་ཅེ་བི་ཌི་ཡོ་ཁ་ཤས་ཡོད་རེད། ཨ་ནི་ཕྱི་རྒྱལ་ཁག་ལ་བུ་མོ་ཕུཊ་བོལ་རྩེད་མཁན་ཁོང་ཚོ་ཨ་ཅེ་བི་ཌི་ཡོ་སེམ་པལ་འགྲོ་སྟོན་གྱི་ཡོད་ར། གལ་སྲིད་འོ་ཚོ་ཨི་ཀ་པར་ཕེཀ་རྩེད་མ་ཐུབ་ནས་འོ་ཚོ་ག་འདྲས་བདེ་བོ་མེད་བདེ་ཐང་ཅིག་ཡོད་ར། ག་ཡིན་ན་གེམ་ད་ཁོང་ཚོ་ཨ་ཅེ་སི་ཊྲེན་ད་འོ་ཚོ་སི་ཊྲེན་ད་འོས་ཁག་ཁག་ཡོད་ར། ད་ཁོང་ཚོ་ཨེ་ཊ་ལིསི་ག་ལ་འགྲོ་འདུག་ག་འདྲས་རྩེད་འདུག་འོ་དེ་འདྲ་འགྲོ་ད་མང་པོ་སྟོན་གྱི་ཡོད། སྤུ་གུ་འདི་ཚོ་ཡོད་ར། དེ་སྐོར་ཚོ་ཡ་ཞིག་ད་གསར་པ་རོ་ཅིག་ལབ་ན་ར། ད་གེམ་གསར་པ་ཉིད་ཀྱི་ཁ་ཤས་ཅིག་ཨིན་ཊྲོ་ཌིའུ་སི་བྱས་ཡིན་པ་ཡ། དཔེ་བཞག་ན་ཧེན་བོལ་འདྲ་བོ་ཅིག་ཡོད་ར། ཧེན་བོལ་དེ་ཕལ་ཆེར་བོད་པ་སྤྱི་ཚོགས་ནང་མི་འདུག་བསམ་སོང་ར། ཉིད་ཀྱིས་ང་རང་ཅིག་བསམ་བཏང་ནས་ཡ་ཧེན་བོལ་དེ་ང་ཚོ་བྷ་སི་ཀེཊ་བོལ་འདྲ་བོ་འདྲ་བོ་རེད་ཡ། ཧེན་བོལ་ཅིག་ངས་ཨིན་ཊྲོ་ཌིའུ་སི་བྱས་ཡིན། ཨ་ནི་ད་ཨ་ནི་གཞན་པ་ངས་ང་ཚོ་ང་རང་དུས་ཚོད་སྐབས་དུ་CST་སྐབས་དུ་ཌམ་བེལ་ལབ་ཅིག་ཡོད་རེད། འདི་ཏག་ཏག་ལབ་ཅིག་ཡོད་ར་གི་ལ། འདི་མཱས་PT་འདྲ་བོ་ཞིག་རེད་ར། ཌམ་བེལ་ཤིང་ག་ཅིག་རེད། ཨ་ནི་གཅིག་གཉིས་གསུམ་བཞི་འདི་རྩལ་འདྲ་བོ་ཞིག་འདི་ང་ཚོ་ག་དུས་ཕན་ཐོགས་ལབ་ན། འདི་ནང་ལ་སྤུ་གུ་ཨེཊ་ལིསི་30་ག་ཨེན་གེཇ་མེན་ཊི་ཆགས་དུས་སྤུ་གུ་ད་ཀོན་ཊི་བིའུ་ཤན་མང་པོ་འདུག་ཡ། འདི་མཉམ་དུ་ག་ལབ་དགོས་རེད། གེམ་གཞན་པ་ག་རེ་ཇིམ་ན་སི་ཊིག་མེད་ན་ཆོ་མེད་འགྲོ་དང་ལ། ཨེ་འདྲ་རུ་ད་འདི་ང་ཚོ་ག་དུས་ཕན་ཐོགས་ལབ་ན། ང་ཚོ་སི་པོར་ཊི་པར་ཕོར་མེན་སི་ཨིན་སི་པེག་ཤན་དེ་ལས་དུས་བྱས་སྲིད་སྐྱོང་ཕེབས་དུས་བྱས་འོ་དེ་ངས་སྟོན་རེད། ད་འདི་ཚོ་པོ་ར་ཅིག་ཡང་སློབ་གྲྭ་ཅིག་ག་ལབ་ཝེ་ལུ་ཅིག་ཕར་འདི་འདུག་ང་ཚོ་བོད་པ་ནང་ལ་ཅིག་ཨེ་འདྲ་ཡོད་ད་ལ། གེམ་གསར་པ་ཅིག་ཨིན་ཊྲོ་ཌིའུ་སི་མ་བྱས་པ་ད་ང་ཚོ་ལེ་ཝལ་ད་ག་རང་ད་འདི་འདུག་ར། ང་ཚོ་ཨ་ནི་ང་ཚོ་གེམ་གསར་པ་ཅིག་ཨིན་ཊྲོ་ཌིའུ་སི་ཨིན་ཅིག་ག་ལབ་བསམ་སོང་ལ། ད་ད་ལྟ་ང་འཛིན་གྲྭ་12་སྐབས་དུ་ཀམ་པི་ཊི་ཤན་ཡོད་རེད། ང་ཚོ་ཡ་འདི་ནང་ལོགས་ལ་བོད་པ་སློབ་གྲྭ་ཀྱི་མ་ལ་ཡོད། ད་འདི་བརླག་ཤག་ཡ། འདི་རྦད་བརླག་ཤག་ཡ། ག་ཅི་ནི་ན་ང་འདི་གོ་ཚུགས་མ་སོང་ཡ། ཡིན་ནའི་ང་རང་འདྲ་ཅིག་ཐབས་ཤེས་ག་རེ་བྱེད་ཀྱི་ལབ་ན། ངའི་ཤིམ་ལ་དེ་ད་ཀེ་པི་ཊལ་ཆགས་དུས་ར། ཧི་མ་ཅལ་ག་ཅི་ར། ཨ་ནི་རྒྱ་གར་སློབ་གྲྭ་མིང་དཔེ་ཡག་པོ་འདྲ་ཡོད་རེད། BCS་འདྲ་བོ་དང་ཨེཌ་ཝརཌ་འདྲ་བོ་དང་དཔེ་ཡག་པོ་ཡོད་རེད། ཨ་ནི་ང་རང་ངོས་ནས་ད་ཕུལ་ཊ་རའི་བྱེད་ཀྱི་ཡོད་ར། དེ་ཀམ་པི་ཊི་ཤན་ཁྲིད་ཡས་འདྲ་བོ་ཞིག་དང་། ཨ་ནི་ང་རང་ཐོག་ནས་བུ་བུ་མོ་ཨེ་འདྲ་དབྱེ་བ་ཁེ་པོ་ཞིག་མེད། འདི་ངའི་ལོ་རང་ཉིད་ཀྱི་བུ་བྷ་སི་ཀེཊ་བོལ་ཁྲིད། ཝོ་ལི་བོལ་ཁྲིད། ཨང་ཀི་ཨེ་ཀྱ་སོ་ར། ཨ་ནི་ཅིག་ཀམ་པི་ཊི་འདིའི་བརྒྱུད་ནས་ཁེ་བཟང་ག་རེ་སྤུ་གུ་ལ་ད་ཕན་ཐོགས་ཡིན་ར། འདིའི་མཉམ་དུ་ང་རང་ཚོ་ལ་ད་པོ་རོ་ཕེ་ཤ་ནལ་གོ་རོ་ཐི་ལ་དཔེ་ཕན་ཐོགས་འདུག་དངོས་གནས་ལན་ད་རྒྱ་གར་མི་ཨེ་འདྲ་མིང་ཡག་པོ་ཡག་པོ་འདུག་ར། སྐད་ཆ་བཤད་དགོས་འདུག་ཨོར་ག་ནའི་ཛེ་ཤན་སྐད་བཤད་དགོས་འདུག་པོ་རོ་ཕེ་ཤ་ནལ་གོ་རོ་ཐི་བྱས། ཨ་ནི་སྤུ་གུ་ཁོ་རང་ཅིག་ད་ཅིག་གོ་རོ་ཐི་སླེབས་བསྡད་ཡོད་ར། འདི་གཉིས་ཀ་ཕན་ཐོགས་འདུག་གཉིས་ཀ་ཕན་ཐོགས་འདུག་ར། ཨ་ནི་ཅིག་ཀམ་པི་ཊི་ཤན་ཅིག་ག་ལབ་དགོས་རེད། ད་དུས་གཅིག་ལ་འདུག་ར། ད་ལྟ་མི་འདུག་ཅིག་ཀོན་ཊི་ནིའུ་བྱས་ན་ཡག་པོ་འདྲ་ཞིག་འདུག་ངའི་བསམ་ཚུལ་ལ། སྤུ་གུ་ལ་ཨེགས་པོ་ཇར་དཔེ་ཡག་པོ་རག་འདུག་ང་ཚོ་ད་ཡིན་ར་གི་ལ། ཨ་ནི་ང་ཚོ་PT་གི་ལ་ཚང་མ་མཉམ་འཛོམས། སོ་སོ་བ་ཞིག་ཨའི་ཌལ་འདི་ཨའི་ཌལ་ཡོད་ར། ཨའི་ཌལ་མང་པོ་ར་ཨེགས་ཆེན་ཇི་བྱས། ཨ་ནི་ཨེ་འདྲ་བྱས་ན་ང་ཚོ་མི་ཨེགས་པོ་ཇར་འདི་ཚོ་རག་བྱས་ཨེགས་པི་རི་ཡེན་སི་རག་འདུག་གཞན་པ་ང་ཚོ་ཁྲོན་པའི་སྦག་པ་རོ་དེ་རང་སློབ་གྲྭ་ནང་ལོགས་རང་དེ་ཨིན་ཊར་ཧའུ་སི་འགྲོ་དེ་བྱས། ཨ་ནི་ཁྲོན་པའི་སྦག་པ་རང་ཆགས་ཀྱི་རེད་བསམ་གྱི་འདུག་འདི་དང་འབྲེལ་ནས་ངེད་ཀྱིས་རྒན་ཐུབ་བསྟན་ཆེན་པོ་ལགས་འདི་ཞིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་ལྟ་ཁོ་རང་གིས་གསུངས་སོང་། ཁོ་རང་གིས་ཅིག་ད་ལྟ་སློབ་གྲྭ་ནང་ལོགས་ལ་ཡ་མ་རེད། ད་སློབ་གྲྭ་ནང་ལོགས་ནང་རང་ཚོ་ཅིག་རུ་ཁག་བཟོས་བྱས་ཅིག་སློབ་གྲྭ་གཞན་པའི་མཉམ་དུ་འགྲན་བསྡུར་གནང་ག་ཕེབས་དེ་ཡིན་ན་ད་དཔེ་ཉམས་རྒུད་ཕྱིན་བཞག་དེ་འདྲ་མི་འདུག་གསུང་གི་འདུག་ཡང་རྒན་ལགས་ཡིན་ན་དུས་ཡུན་རིང་པོ་ཞེ་པོ་ཞིག་འདི་ནང་ལོགས་ལ་ཕྱག་ལས་གནང་ཡོད་དུས་སྔོན་མ་དང་ད་ལྟ་བསྡུར་བ་ཡིན་ན་ར་འདི་ཅིག་ཉམས་རྒུད་འགྲོ་དགོས་ཡ། ཡང་ན་ཁོ་རང་གི་འདི་ལ་རྒན་ལགས་མོས་མཐུན་གནང་གི་ཡོད་པས། ཡང་ན་འདི་ག་རེ་བྱས་ནས་ཉམས་རྒུད་འགྲོ་རུ་དགོངས་ཀྱི་འདུག་ བཀྲ་ཤིས་ལགས་ཁ་ཅིག་མོས་མཐུན་ཡོད་རེད་བ། འདི་ཡིན་སྔོན་མ་ང་ཚོ་སྐབས་ལ་ནོར་ཛོན་སེན་ཊར་ཛོན་ཡོད་རེད། ཕར་ཚུར་དུར་བ་འགྲོ་གི་རེད། ནོར་ཐི་ཡིན་ན་མ་སུ་རི་ལྟེ་བ་རྩེ་གི་རེད། མེལ་བོན་ནས་ཌལ་ཧོ་སི་ལྟེ་བ་རྩེ་གི་རེད། དེ་བྱེད་དུས་རྩེད་མོ་གཅིག་པུ་མ་རེད། དེའི་ནང་ནས་ཡང་ཕར་ཚུར་ངོ་ཤེས་པ་ཆགས་རེད། སྤུ་གུ་ཕར་ཚུར་ངོ་ཤེས་པ་ཆགས་རེད། ཨ་ནི་དགེ་རྒན་ཡིན་ན་ཡང་ཅིག་སོ་སོ་གིས་ཨབ་གྲེ་ཌི་བྱས་ཡོད་རེད། རྩེད་མོ་ཡིན་ན་བསྡད་དེ་མ་ལ་བསླབ་དུས་དཀའ་ངལ་མང་པོ་འཕྲད་རེད་བ། དཀའ་ངལ་ལ་གདོང་ལེན་བྱེད་དགོས་རེད་བ། བྱེད་དུས་ཨ་ནི་ཕྱི་ལོགས་ལ་འཁྲིད་དེ་གལ་ཆེན་པོ་ཞིག་རེད་ཤག་ཨ་ནི་ང་འགྲོ་ནི་ཌི་སི་ཊིག་འགྲོ་ཁྲིད་འགྲོ་བའི་ཕ་གི་ལྡེ་ར་ལྡུན་འདུག་བ། འདི་ཡག་པོ་འདུག་གང་ཡིན་ཟེར་ན་སྤུ་གུ་དེ་ཚོ་ལ་དང་ཕྱི་ལོགས་ད་ལྟ་འདི་བཀྲ་ཤིས་ལགས་གསུངས་པ་ནང་བཞིན་ཁྲོན་པའི་སྦལ་པ་རྒྱ་མཚོའི་ནང་ལ་འདི་བྱས་རྒྱ་མཚོའི་ནང་བཏང་བ་རེད། འདི་རེད། རྒྱ་མཚོའི་ནང་སླེབས་སོང་ན་ཨ་ནི་ཧ་གོ་ར། སོ་སོ་གི་ནང་ལོགས་ལ་ག་ཚོད་ཤེས་ཀྱི་ཡོད་མེད། ཨ་ནི་རྒྱ་མཚོའི་ནང་སླེབས་དུས་ཨ་ནི་དེ་ནས་ཡར་འཛེགས་འགྲོ་ར། ཨ་ནི་ནེ་ཤ་ནལ་ལེ་ཝལ་སི་ཊེ་ཊི་ལེ་ཝལ་འདུག་ཟེར་ན་ཡང་ཨ་ནི་སོ་སོ་གི་རྒྱལ་ཁབ་དོན་དག་བྱས་དུས་ཁོར་ཡུག་བསྐྲུན་དུས་ཁོང་ཚོ་གི་སྤུ་གུ་དེ་ཚོས་ཧ་གོ་དང་། སྦྱོང་བརྡར་བྱས་བྱས་ཨ་ནི་གལ་མེད་ན་ཨ་ནི་ཉོབ་གི་འདུག་བ། ང་ཚོས་མ་བཟོས་ན་ཡི་གེ་སྦྱང་སྦྱང་ཡིག་ཚད་བཏང་གི་བ། དེ་ནང་བཞིན་ང་ཚོ་རྩེད་མོ་ལ་དེ་བྱས་རེད་ཤག་གང་ཡིན་ཟེར་ན་རྩེད་མོ་ལ་ཡང་སྦྱང་སྦྱང་སྦྱང་གཅིག་གཡས་གཡོན་དུ་བ་ལ་ཁྲིད་བྱས་ན་སྤུ་གུ་དེ་ཚོ་དགའ་སྣང་ཞེ་པོ་ཅིག་དང་ཨ་ནི་དབྱིངས་ཡང་ཞེ་པོ་སླེབས་རེད། ཨོ་ང་ཚོ་ཕར་མ་ཕྱིན་ནས་ཕར་ཕྱོགས་སློབ་གྲྭ་དེ་དེ་འདྲའི་འདུག་ད། རྩེད་མོ་དེ་འདྲའི་རྩེ་གི་འདུག་ད་ཟེར། དེ་འདྲ་བྱས་ནས་ཨ་ནི་ཁོང་ཚོ་སེམས་ཤུགས་དཔེར་ན་རྩེད་མོ་ཡིན་ན་ཡར་རྒྱས་འགྲོ་གི་འདུག་འདི་འདུག་ལགས་སོ། ང་མུ་མཐུད་ནས་རྒན་ལགས་འདི་ཅིག་བཀའ་འདྲི་ཞུ་ཡིན། ད་དཔེ་ཆ་བཞག་ན་རྒན་ལགས་ཡིན་ན་ད་ལོ་28ཅིག་ཆེད་ལས་ད་ག་རང་གནང་ནས་བཞུགས་ཡོད་རེད་བ། ཉེ་བའི་ཆར་ལ་ཡ་ང་རང་ཚོ་ད་ཅིག་བཙན་བྱོལ་ནང་ལོགས་ལ་ཡ་ཅིག་སློབ་སྦྱོང་ཙམ་མ་ཡིན་པའི་རེད་བ། ད་རྩེད་རིགས་སྒང་ལ་ཡ་བོད་ཕྲུག་ཚོ་མང་པོ་ཅིག་གིས་ད་འདི་སྒང་ལ་ཡ་ཅིག་དམིགས་བསལ་གྱི་དབྱིངས་དང་རེད་བ། དོ་སྣང་དེ་འདྲ་སླེབས་བྱས་ད་ང་རང་ཚོ་རྒྱ་གར་རྒྱལ་ཡོངས་རེད། རྒྱལ་སྤྱིའི་གི་སྡིངས་ཆ་མང་པོ་ཞིག་ནང་ལོགས་ལ་ཡ་ང་རང་ཚོ་བོད་ཕྲུག་ཚོ་གིས་ད་ཅིག་རྩེད་མོའི་གི་གོ་སྐབས་དེ་འདྲ་མང་པོ་ཞིག་ནང་ལོགས་ལ་མཉམ་ཞུགས་གནང་བ་ཙམ་མ་ཟད་གཟེངས་སུ་ཐོན་པའི་གི་རེད་བ། གནས་ཚུལ་དེ་འདྲའི་རིམ་པ་ཞིག་ད་ང་ཚོ་ཕྱིས་སུ་དེ་འདྲའི་གོ་ཡོང་གི་འདུག་བ། སོང་ཙང་རྒན་ལགས་ཀྱིས་ཡང་ད་ལྟ་བར་དུ་སློབ་ཁྲིད་ཀྱི་བརྒྱུད་རིམ་ནང་ལོགས་ལ་ཡང་སློབ་ཕྲུག་དེ་འདྲས་ཅིག་རྒན་ལགས་ནས་ཅིག་སློབ་སྦྱོང་གནང་བྱས་འདི་འདྲས་ཡང་གཟེངས་སུ་ཐོན་པ་དེ་འདྲས་བྱུང་བའི་གི་རྒན་ལགས་ཀྱི་མྱོང་བ་དེ་འདྲས་གས་གསུང་ཡ་ཡོད། ད་ལྟ་འདིའི་ཟབ་སྦྱོང་ཁོ་རང་ནང་ལ་ཡང་ད་ལྟ་དགེ་རྒན་ཕལ་ཆེར་གསུམ་ཡོད་ས་རེད། མ་སུ་རི་དགེ་རྒན་བྱས་ནས་བསླབ་རྒྱུ། ངེད་ཀྱིས་བསླབ་རྒྱུ། རྩེད་མོ་བསླབ་རྒྱུ། དེ་ནས་ཕྱི་རྒྱལ་དུ་བ་ལ་ཡང་སེ་ལ་ཀུའི་གི་སྤུ་གུ་དེ་འདྲས། ཕན་པ་ཀ་ལབ་དེ་འདྲའི་རྩེད་མཁན་དེ་འདྲ་འདུག་ཕར་ཕྱི་རྒྱལ་འགྲོ། ཨ་ནི་ཕྱི་རྒྱལ་ཕ་གིར་ཕྱིན་བྱས། ཨ་ནི་ཕན་པ་སྦྱོང་བརྡར་བྱས། ཨ་ནི་ཕན་པ་དེ་ནས་བུ་མོ་གཅིག་འདུག་བུ་མོ་བས་དེ་ནས་སེ་ལ་ཀུའི་འགྲོ་བྷ་སི་ཀེ་ཊི་ཨོ་ཟེར། ཨ་ནི་ཕན་པ་ཡང་དེ་ཡོད་རེད་བ། རྩེད་མོ་མཐོང་རྒྱ་ཞུ་བ་རེད་བ། ཨ་ནི་འདི་ནང་འཛུལ་ཞུགས་བྱས་བྱས་དཔེ་ཡག་པོ་དེ་འདྲའི་ཆགས་རྒྱུ་དེ་འདྲའི་བུ་མོ་གཉིས་ཅིག་ནོ། མ་ཟད། ད་ད་ལྟ་གོང་ལ་ཡ་རྒན་ལགས་རྣམ་པ་ཚོ་གཞིས་ཀའི་གི་འདི་ཅིག་གསུངས་གནང་སོང་བ། ད་ད་རེས་ཀྱི་ཟབ་སྦྱོང་འདིའི་ཐོག་ནས་ཡང་ཤེས་རིག་ལས་ཁུངས་ཀྱི་རྣམ་པ་ཚོ་སློབ་གྲྭ་གཏན་ཉིན་སློབ་གྲྭ་ཁག་ཚང་མ་ལ་ཡ་ཅིག་རྩེད་རིགས་ཀྱི་ད་ཅིག་མཐུན་རྐྱེན་ཞུ་རོགས། མཐུན་རྐྱེན་བཟང་དུ་བཏང་ཡ་ལ་ཡ་རྣམ་པ་ཚོ་ལ་ཡ་ཕྱག་དངུལ་ཅིག་རོགས་བགོ་འགྲེམས་ཅིག་གནང་ཡ་དེ་འདྲ་འདི་དངོས་གནས་ཐུགས་ཕན་གསོས་པོ་འདུག་གསུངས་རེད་རོགས། སོང་ཙང་ད་སྤྱི་བཏང་གི་ད་རེས་ཀྱི་ངའི་གོ་ཡ་ལ་ཡ་ད་རེས་ཀྱི་ཟབ་སྦྱོང་འདི་ལོ་9རྗེས་ལ་ཡ་གནང་བ་ཆགས་བསྡད་ཀྱི་འདུག་སོང་ཙང་འདི་རྣམ་པ་ཚོས་ཀྱི་ལོ་9རྗེས་ལ་གནང་ཡ་འདི་འགྲིག་གི་འདུག་དང་མི་འདུག་རོ། ཨ་ནི་ཡང་ན་འདི་ཡང་ཅིག་ཡང་ཡང་སེ་གནང་དགོས་ཀྱི་ཡོད་པ་གཟིགས་ཡོད་ན་འདི་སྒང་ལ། ལགས། ང་འགྲོ་ཡིན་ན་ད་འདི་ཟབ་སྦྱོང་འདི་ཐེངས་དང་པོ་རུ་ཆགས་ཡོད་ར། ཨ་ནི་ཟབ་སྦྱོང་འདི་ད་ང་ཚོ་རུ་ཡིན་ན་ད་ལོ་ཆུང་ཆུང་འགྲོ་ར་ཡ། ཨ་ནི་རྩེད་མོ་ལ་འདི་ནི་སྒྲིག་འཛུགས་འདི་ནི་བརྗེ་པོ་རུ་མང་པོ་ཞིག་རྒྱག་གི་འདུག་ཨ་ནི་དཔེར་ན་ཆ་བཞག་ན་ང་ཚོ་ཕི་བྷ་གི་རུལ་སི་རུ་དང་NBA་ག་རེ་ཕོ་ལོ་བྱེད་དགོས་མེད་ཅིག་ཡོད་ར། སོ་སོ་གི་གཏན་འཁེལ་ཅིག་ཧ་གོ་འགྲོ་འདུག་འོ་འདི་གི་ད་ཨེ་འདྲས་མ་འོངས་པ་ཟབ་སྦྱོང་འདི་འདྲས་ག་ལབ་དགོས་རེད། མང་ཙིག་ཚོགས་ན་ཨ་ནི་ང་ཚོ་ལ་ཡང་ཁེ་ཕན་ཤུགས་ཆེན་པོ་འདུག་ལབ་ཡ་ར། ད་ལྟ་རུ་ཡིན་ན་ཟབ་སྦྱོང་ཚོགས་རྒྱུ་འདི་ནི་ཕན་ཐོགས་པོ་འདུག་ལབ་ཡ། ཟབ་སྦྱོང་འདི་ཡང་སེ་ཡང་སེ་འདི་བྱས་ན་ཡག་པོ་རེད། གང་ཡིན་ཟེར་ན་རྩེད་མོ་འདི་སྒྲིག་གཞི་མ་བཟོས་ན་མགྱོགས་པོ་བརྗེ་པོ་ཡང་སེ་ཡང་སེ་རྒྱག་གི་རེད། འདི་བྱེད་དུས་ཨ་ནི་དགེ་རྒན་ཚོ་ལ་ཧ་གོ་ཡ་དེ་གལ་ཆེན་པོ་ཞིག་འདུག་ད་ང་ཚོ་གསར་པ་ཅིག་ཡིན་དུས་ད་རྒན་ལགས་མང་ཆེ་ཉམས་མྱོང་ཡོད་རྒྱུ་ལ། སོ་སོ་ལ་དོགས་འདྲི་ག་ཡིན་ན་སྐད་ཆ་དྲིས་ཆོག་ཆོག་དང་ཨ་ནི་ཨིན་ཕོར་མེ་ཤན་གསར་པ་མང་པོ་རག་ཡོད་དོ། འོ་དེ་ཁེ་ཕན་ཡོད་འདི་ལ། ཨོ་གི་ལ་འདི་ག་ལབ་དགོས་རེད། སྤྱིར་བཏང་གི་ད་ལོ་9རྗེས་ལ་དེ་ཕི་ཟི་ཀལ་ཨེ་ཌུ་ཀེ་ཤན་ཟབ་སྦྱོང་ཚོགས་དེ་ཡ་ཅིག་ད་ཚུགས་རེད། ཡག་པོ་རེད་ར། ལོ་9ན་ག་ཅིག་ཚུགས་མ་རེད། འོ་དེ་ཡང་ཀོ་ཤན་མཱག་ཅིག་རེད་ཤག་མཚམས་ལ་ང་ད་ལོ་2འགྲོ་གི་རེད། ད་ཀོ་ཤན་མཱག་ཅིག་ད་ཆགས་འདུག་ཡ། དེ་ལོ་འདི་ག་ཅིག་རེད་འགྲོ་ཡ། ངས་དེ་ལབ་དགོས་མ་རེད། ད་ཚུགས་པ་ཙམ་གྱིས་དཔེ་ཡག་པོ་རེད། དངོས་གནས་འོ་རེད། ག་ཅིག་ལབ་ན། དེ་ད་དགེ་རྒན་32ར་གི་ལ། 31རེད། 31ཕེབས་འདུག་གི་ལ། ད་ཨོ་ཀེ། རྒན་ལགས་སེ་ལི་ཁུ་ལ་རྒན་ལགས་རྩེད་མོ་ག་འདྲ་འདྲ་ཞིག་ཡོད་རེད་འགྲོ་ཡ། ཨོ་ང་ལ་ཨེ་འདྲ་འདྲ་ཞིག་ད་ངས་ད་ལྟ་བཤད་ཙང་ཨེག་སི་ཅེན་ཇི་ཆགས་སོང་ད། ཨེ་འདྲ་བྱས་ནས་ང་ཚོ་པོ་རོ་ཕེ་ཤ་ནལ་གྷོ་རོ་ཐི་དེ་ཡོད་དཔེ་ཆགས་ཀྱི་རེད་ཡ། ཨ་ཅིག་ཡང་སུ་སུ་ས་ཆ་ལ་བསྡད་དེ་ན་ཡང་ཅིག་ཀ་ནེག་ཤན་མེད་སྐྱོ་བྱས་འབྲེལ་བ་མེད་སྐྱོ་བྱས་ཨ་ནི་ཡན་གྲངས་ལྷག་ཡི་འདུག་ལེ། ད་དཔེ་བཤད་ན་ད་རེས་ཀྱི་ཟབ་སྦྱོང་འདི་ཉི་མ་4་རིང་ག་གནང་འདུག་རོགས་ཀྱི་ལ། འདི་ནང་ལོགས་ལ་ཡ། རྣམ་པ་ཚོ་ལ་སློབ་ཁྲིད་གནང་མཁན་ཆེད་ལས་དགེ་རྒན་ཁག་ཅིག་ཅིག་གདན་འདྲེན་ཞུས་བཞག་རོགས། དེ་ད་ག་ནང་བཞིན་ཐང་ལ་ཡ། ཁྲིད་གནང་བྱས་རོགས་ཅིག་ག་འདྲས་འདི་བྱེད་དགོས་ཡོད་མེད་སྒང་ལ་ཁྱེད་རང་ཚོ་ཟབ་ཁྲིད་དེ་འདྲ་གནང་འདུག་སོང་ཙང་ངས་བཀའ་འདྲི་ཞུ་ཡས་དེ་ད་རེས་ཉི་མ་4་གི་འདིའི་ནང་ལོགས་ལ་ཡ་ཁོ་རང་ཚོས་ཀྱི་ད་ཅིག་ལས་རིམ་ཅིག་བང་སྒྲིག་གནང་ཡོད་རོགས། དེ་སློབ་ཚན་བཞག་ཕྱོགས་དང་དེ་གའི་སྒང་ལ་ཡང་ཁྱེད་རང་ཚོ་དངོས་སུ་ཅིག་སློབ་གྲྭ་ནང་ལ་བསླབ་གནང་གི་ཡོད་དུས་འདི་གའི་ཐུགས་ཕན་གསོས་པ་ཞིག་འདུག་བས། ཡང་ན་འདི་སྒང་ལ་ཡ་སློབ་ཚན་དེ་འདྲ་ཞིག་ཡོད་པ་ཡིན་ན་དངོས་གནས་ཁ་ཡོད་ལག་ཡོད་ཕན་ཐོགས་འདུག་བསམ་པ་དེ་འདྲའི་ཡང་དགོངས་འཆར་དེ་འདྲ་གལ་ཡོད་པས། ཁྱེད་རང་ཚོ་ངོས་ནས་ཡང་ད་ག་རང་འགྲིག་གི་འདུག་རོ། རང་རྒན་ལགས་ནས་དགོངས་ཚུལ་གནང་ན། ད་ལྟ་མང་ཆེ་ད་འགྲིག་ཤག་གང་ཡིན་ཟེར་ན་ང་ཚོ་བསླབ་དེབ་སྒང་དེ་འདྲ་ཚང་མ་དགོས་རེད། ད་ལྟ་རྐང་རྩེད་སྤོ་ལོ་ཡིན་ན་རེད། དེ་ནས་སིལ་སྤོ་ཡིན་ན་རེད། དེ་ནས་ནད་པ་ཆགས་སོང་ན་ག་བྱེད་སྨན་བཅོས་ག་འདྲ་བྱེད་དགོས་མེད་དང་། དེ་ནས་ཡོ་ག་དེ་ནས་ང་ཚོ་འདི་ཅིག་དགོས་འདུག་ནས་བྱས་ན་ད་ང་ཚོ་བོད་པ་རེད་བ། བོད་པའི་ཡོ་ག་སྔོན་མ་ལོ་ག་དུས་ཅིག་གནང་སོང་། ལུས་སྦྱོང་ཅིག་དེ་ཡག་པོ་འདུག་ནས་བོད་པའི་བསླབ་གྲྭ་ལུས་སྦྱོང་དེ་འདྲ། ད་ལྟ་དེ་ང་ཚོ་དེ་བསླབ་ཀྱི་ཡོད་ར། རྒྱ་གར་གྱི་ཨ་ས་ན་དེ་འདྲ་དང་། དེ་ནས་པྲ་ཎ་ཡ་མ་འདྲ་བོ་དང་དེ་ནས་སུ་རྱ་ན་མ་སི་ཀར། བོད་པའི་ཡོ་ག་ཡོད་རེད། སྔོན་མ་ང་ཚོར་ཅིག་བསླབས་སོང་། བླ་མ་དེ་རེད། བློ་བཟང་རིན་པོ་ཆེ། འདི་གི་བསླབ་ན་དེ་འདྲ་ཡོད་ན་ཡང་། གང་ཡིན་ཟེར་ན་བོད་པའི་སློབ་གྲྭ་ནང་ན་ཡང་། གང་ཡིན་ཟེར་ན་བོད་པའི་གི་ཡོ་ག་ཡོད་རེད་ཟེར་ཞིག་ཡོད་རེད་བ། འདི་ཡོད་ན་ཡག་པོ་ཡོང་ས་རེད་ཟེར་ཞུ། ང་ལྟ་བུ་ཞིག་ཡིན་ན་ད་ལྟ་གེམ་ད་ལྟ་རྒན་ལགས་ཕུཊ་བོལ་དང་དེ་ཚོ་བྷ་སི་ཀེ་ཊི་དེ་ཚོ་ད་མོ་སི་ལི་ང་ཚོ་སློབ་གྲྭ་དེ་བྱེད་དགོས་ར། དེ་ལ་ང་དེ་ལས་ནས་ད་ཨིན་ཕོར་མེ་ཤན་མང་རག་ས་ར། ད་དེ་སླེབས་དུས་རྒན་ལགས་ཁོང་ཚོ་ཌི་ཊེལ་སྒང་ལ་འགྲོ་དུས་ཨ་ནི་ད་ལྟ་ང་ཚོ་རྐང་རྩེད་སྤོ་ལོ་ཡིན་ན་ད་ལྟ་ཨེཇ་གུ་རུབ་ཝའི་ས་ཅིག་སྐད་ཆ་བཤད་ར། ད་ང་ལྟ་བུ་ཞིག་ན་ང་ཚོ་སློབ་གྲྭ་ཆུང་བ་ལ་བསླབ་དགོས་ར། ད་ང་ཚོ་སྔོན་ལ་ག་རེ་བྱེད་ལབ་ན་ཆུང་བ་པ་པས་ད་ཆུང་བ་ང་ཚོ་ལུས་རྩལ་ད་དེ་ཚོ་ཡོད་ར། ཡིན་ནའི་ད་དེ་རིང་ཀི་ལེར་ར་བྱས་དོ། ཨོ་ཆུང་བ་པ་པས་ཨི་ག་བསླབ་དགོས་འདུག་ལབ་ཡོད་ར། དེ་གང་བསླབ་ན་ང་ཚོ་ད་ཏིས་སྙིང་རྗེ་སོ་སོ་སོ་ཡང་དེ་བྱས་དོ་རླུང་འཚབ་འདྲ་ཅིག་སླེབས་དུས་དོ། ཨོ་དེ་བྱེད་ཡིན་མི་འདུག་ནས་ད་དེ་རི་ཛན་གང་ཚ་ཅིག་རྙེད་འགྲོ་དུས་ཨོ་ད་ང་རང་མི་སི་ཊེག་ག་ལ་བྱས་ཡོད་མེད་ཨ་ནི་ག་ལ་ད་འགྲིག་ཡོད་མེད་གང་ཚ་ད་དེང་སང་ད་ཀི་ལེར་ར་འགྲོ་ཆས་དེ་རིང་དེ་ཚོན་ཨོ་དེ་འགྲོ། ང་ཨེ་འདྲ་རུ་ཤེས་སུ་སུ་པོ་རོ་ཕེ་ཤ་ནལ་གྷོ་རོ་ཐི་ལ་ཕན་ཐོགས་འདུག་ར། ད་ང་གཅིག་པ་འགྲོ་རེ་ཤེས་ལེ། ད་མ་འོངས་པ་འགྲོ་ད་ཟབ་སྦྱོང་འགྲོ་ཚོ་ན་མི་འདུག་ཊོ་པིག་གཅིག་དེ་བྱུང་ན་ཡག་པོ་འདུག་ར། ང་ཚོ་གི་ད་དེང་དུས་ཀྱི་སྤུ་གུ་འདི་ཡོད་ར། སྤུ་གུ་ཆུང་ཆུང་དེ་ཚོ་སི་པིཆ་འགྲོ་དཀའ་ངལ་ཡོད་རྒྱུ་དང་ཨོ་ཊི་ཛམ་འགྲོ་ཡོད་རྒྱུ་དང་དེ་ཚོ་ལ་ད་ང་ཚོ་གི་ལུས་རྩལ་ཚོགས་སྡེ་ལ་སྤུ་གུ་གཅིག་ལ་སྲུང་ཐུབ་མ་ར། ད་ཁོ་ལ་ཡང་ཨེག་ཊི་བི་ཊི་མི་འདྲ་བ་ག་འདྲས་འགྲོ་སྤྲད་འོ་མེད་དང་ཡང་དེ་ལ་ཌིལ་ག་འདྲས་བྱེད་འོ་མེད་ལ་ཡ་བརྗོད་ར། འོ་འགྲོ་ད་ཁོང་ཚོ་ལ་བབ་པའི་ད་ཨེ་འདྲས་འགྲོ་ཡང་ཟབ་སྦྱོང་ཉི་མ་གཅིག་གཉིས་འགྲོ་སེ་ཤན་འགྲོ་ཚོགས་ཐུབ་ན་ཡག་པོ་འདུག་ལ་ཡིན། གཞན་པ་ད་མ་འོངས་པ་ད་ག་ལ་བ་རེད། མང་ཆེ་ང་ཚོ་རྐང་རྩེད་སྤོ་ལོ་ད་དེ་ཚོ་ད་ཡོད་ཤག་རེད་ད། ལའང་ད་ད་ལྟ་རྒན་ལགས་ཁྱེད་རང་གིས་འདི་ཅིག་གསུངས་རོགས། ད་ལྟ་དེ་ཅིག་དམིགས་བསལ་ཅན་གྱི་ཕྲུ་གུ་གསུངས་དུས་ཕྱིས་སུ་ད་ང་ཚོའི་ཚང་མས་ཀྱི་ཕལ་ཆེར་མཁྱེན་གསལ་རེད་རོགས། ད་དེང་སང་ང་ཚོའི་བོད་པའི་སློབ་གྲྭ་ཁག་ནང་ལོགས་ལ་ཡ་དེ་འདྲས་ཀྱི་རོགས་ད་ཅིག་ཕྲུ་གུ་གི་གྲངས་འབོར་དེ་ཇེ་མང་དུ་འགྲོ་གི་ཡོད་པའི་གི་གནས་སྟངས་དེ་དངོས་ཆགས་བསྡད་འདུག་སོང་ཙང་ཡང་རྣམ་པ་ཚོའི་གི་ངོས་ནས་རོགས་ཅིག་སློབ་གྲྭ་ནང་ལོགས་ལ་ཡ་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་དེ་འདྲས་ཡང་དངོས་གནས་དཀའ་ངལ་ཅན་ཡོད་མཁན་དེ་འདྲས་ག་ཚོད་ཁྱེད་རང་ཚོ་ནང་ལོགས་ལ་ཡོད་པས། འདི་གས་ལ་ཡང་རྣམ་པ་ཚོས་ཀྱི་ཅིག་རྩེད་རིགས་སྦྱོང་བརྡར་དེ་ཚོ་ག་འདྲ་འདྲ་གནང་གི་ཡོད། ཡོད་ན་ནི་གཅིག་གསུངས་གནང་ད་རོགས། རྒན་ལགས་དེ་འདྲས་ཡང་གཅིག་ཡོད་ན་དམིགས་བསལ། ལགས་སེ། ལགས་སེ། ཨ་ནི་འདི་དང་འབྲེལ་ནས་ད་ང་འདི་གཅིག་བཀའ་འདྲི་ཞུ་ཡིན། ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་རང་ཚོ་སྔོན་མ་གི་གནས་ཚད་དང་བསྡུར་ན་ད་ལྟའི་ཆ་ལ་ང་རང་ཚོའི་གི་སློབ་གྲྭ་ཁག་སོ་སོ་ནང་ལོགས་ལ་ཡ་ལུས་རྩལ་གྱི་ད་སྦྱོང་བརྡར་དགེ་རྒན་ཡིན་པ་ཡིན་ནའི་རེད། ཅིག་མཐུན་རྐྱེན་དང་ཆ་ཚང་སྔོན་མ་དང་བསྡུར་ན་དཔེ་མི་སྲིད་ཡག་པོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ང་རང་ཚོའི་གི་ནམ་རྒྱུན་ནས་ཁ་རྒྱུན་ལ་ཡ་ཅིག་ཡར་རྒྱས་ཐབས་མེད་རེད་ཞུ་གི་ཡོད་རེད། སོང་ཙང་ད་ལྟའི་གི་ང་རང་ཚོའི་གི་ལུས་རྩལ་གྱི་ད་སྦྱོང་བརྡར་འདི་ར་ད་དུང་ཅིག་སྤུས་ཚད་ལྡན་པ་ཅིག་དང་ར་རྒྱུན་འཁྱོངས་ཡ་སྒང་ལ་ཡ་རྣམ་པ་ཚོའི་ངོས་ནས་ད་ཅིག་ཤུགས་སྐྱོན་ས་གཙོ་བོ་དེ་ག་པར་ཆགས་བསྡད་ཀྱི་རེད་དགོངས་ཀྱི་འདུག་བཀྲ་ཤིས་ལགས། ང་རང་གི་བསམ་བློ་བཏང་ས་ད་ལན་སེམས་རུ་གཅིག་པ་རུ་ཆགས་ཀྱི་འདུག་ཡ། མི་ག་ཅིག་ད་ག་ལབ་དགོས་རེད། སློབ་གྲྭ་གི་སི་ཊཕ་ཡོད་རེད། ང་ལ་པི་ལན་ཅིག་ཡོད་རེད་ཡ། ད་པི་ལན་དེ་ཨེ་པུ་རུབ་ག་འདྲས་བྱེད་ལབ་ན་ང་ཚོ་སི་ཊཕ་གིས་སཔོར་ཊི་སྤྲད་ན་ར། དཔེ་བཞག་ན་ད་ཨེག་ཛམ་པལ་ཆུང་ཆུང་བཤད་ན་ད་ང་ད་ཀམ་པི་ཊི་ཤན་ལ་འགྲོ་དགོས་རེད་ར། ད་ང་ཨེག་སི་ཊ་ཀི་ལ་སི་སྤྲད་དགོས་རེད་ད། ཡང་དེའི་མཉམ་དུ་ཊའི་མིང་ཀི་ལེ་ཤི་ཆགས་ར། ཁ་ཤས་ཁ་ཤས་དུ་ལ་ན་འཛིན་གྲྭ་10་པ་དང་12་ལ་ཡང་འདི་དོ་ཨེག་སི་ཊ་ཀི་ལ་སི་ད། ཡང་འདི་ཀི་ལ་སི་ ཀི་ལེ་ཤི་ཆགས་ཀྱི་འདུག་ཨ་ནི་ང་ལ་ཅིག་རྩེད་མོ་ལ་ཡང་ཅིག་ཨོབ་ཤ་ནལ་ཁོང་ཚོས་ཀྱི་ད་ཨ་ནི་ཅིག་ཡོད་སྲིད་ར་ཡང་ཨ་ནི་སྤུ་གུ་དེ་ཕར་བཏང་དགོས་དེ་སློབ་སྦྱོང་དེ་གལ་ཆེ་ཡ་བརྩི་གི་འདུག་འོ་དེ་དགེ་རྒན་གཅིག་པུ་མ་རེད། ཁོ་རང་ཚོ་སྤུ་གུ་ཡིན་ན་ད་ཕ་མ་རུ་ཤི་ན་རེད། རྩེད་མོ་ལ་མ་རྒྱུག་ཕར་ཨེག་སི་ཊ་ཀི་ལ་སི་རྒྱུག་འདི་ཅིག་ཆགས་འགྲོ་འདུག་ཡ། ཨ་ནི་ཕ་མ་བྱས་དགེ་རྒན་བྱས་ཨེ་ཌི་མི་སི་ཊི་རེ་ཊར་ད་ག་བ་ཡིན་ནའི་རེད་ར། ཨ་ནི་ཅིག་མི་ག་ཅིག་ད་འདི་ཐོག་ཨེ་ཝེར་ནེ་སི་ཅིག་ཡག་པོ་ཅིག་སྤྲད་ཐུབ་ན་ཨ་ནི་ཤུགས་རྒྱག་ས་གལ་སྲིད་ཁོང་ཚོ་གི་ས་པོར་ཊི་ད་ང་ཚོ་ལ་དཔེ་ལས་སླ་པོ་ཆགས། ད་ང་ཚོ་ལ་དཀའ་ངལ་གང་ཡང་ཞིག་མེད་ད། ང་ཚོ་ལ་དཀའ་ངལ་གང་ཡང་ཞིག་མེད། འོ་དེ་ལས། འོ་དེ་ད་ལྟ་རྒན་ལགས་བཤད་འདྲ་བོ་ཆགས་བསྡད་ཡོད་ར། གང་ཡིན་ལབ་ན་ང་ཚོ་ཡིན་ན་ད་ང་ཚོ་ཡིན་ན་སློབ་གྲྭ་གྲོལ་ས་ནས་སུ་ཡིན་ནའི་ད་སྙིང་རྗེ་སོ་སོ་པར་སོ་ནལ་ལའིཕ་ཡོད་རེད། སོ་སོ་སུ་ཡིན་ནའི་ཨིན་ཇོའི་བྱེད་མཁན་འགྲོ་བ་ར། ཡིན་ནའི་སོ་སོ་ད་སྤུ་གུ་གཅིག་ལ་དཀའ་ལས་རྒྱག་བྱེད་དུས་ད་ང་ཚོ་ཨཕ་ཊར་ཀི་ལ་སི་ཡང་མིན་ན་མཚམས་མཚམས་སློབ་གྲྭ་འགོ་མ་བཙུགས་སྔོན་ལ་ང་ཚོ་ཕུཊ་བོལ་པྲེག་ཊིས་བྱས་ད་ཡིན་དུས་ཡིན་དུས་ད་ང་འདྲ་མ་འདྲ་ཡང་ཨེ་འདྲ་ལབ་དུས་ད་དགེ་རྒན་ནས་ཚོ་ང་ལ་སྤུ་གུ་དགོས་ཡོད་ལབ་ཀྱི་ཡོད་ར། ད་སྤུ་གུ་སྙིང་རྗེ་སྤུ་གུ་ལ་ཡང་འདི་བྱས་མི་འདུག་ཕོར་སི་བྱས་ན་ཨུ་ཚུགས་རྒྱག་ཁྲིད་ན་སྙིང་རྗེ་ཡང་སྤུ་གུ་ཡིན་ནའི་ད་ང་ཕར་འགྲོ་ཚུར་འགྲོ་ལབ་ཀྱི་ཡོད་ར། ད་དཀྱིལ་མ་ལ་ཨན་ཌར་སི་ཊེན་ཌིང་ཡོད་དགོས། རྒན་ལགས་གང་ཚ་ཁྲིད་དགོས་རེད་བསམ་གྱི་འདུག་ད་ང་གང་ཡིན་ན་ལ་ས་ང་ཚོ་རྒྱ་གར་ཅིག་མཉམ་སྟོན་ཁ་ཁྲིད་ན་ལན་ད་དྲང་པོ་བཤད་ན་ད་སློབ་སྦྱོང་ག་ད་ཨོན་ད་སི་པོཊ་མཐོང་དུས་ད་གེམ་ག་ལ་ཡིན་ན་ང་ཚོ་ད་ང་ཚོ་བོད་པ་སློབ་གྲྭ་ཡིན་ན་ང་ཚོ་ཡར་ཅིག་འགྲོ་དུས་བོད་པ་ཨེ་ས་བོད་པ་ནས་འགྲོ་གོ་ར། སློབ་གྲྭ་སི་པེ་སི་ཕིག་མིང་ཐོན་གྱི་མ་ར། ཨོ་ཁོ་དེ་ནས་སླེབས་ལབ་མ་ར། ཨོ་ཕ་ཆོས་སའི་ཊི་བེ་ཊན་སི་ཀུལ་ག་ཡིག་པ་ཅག་ཡ་འགྲོ་ལབ་ར་ཊིམ་བཙལ་ལ། ད་ང་ཚོ་ཤུགས་འོ་དེ་མེན་འོ་དེ་རེད། སློབ་གྲྭ་ཁག་ནས་ནང་ལོགས་ང་ས་པོར་ཊི་ཡག་པོ་ལེན་ན་ལེན་ད་ཨ་ནི་ང་ཚོ་ཏིས་དེ་ཨི་ཟི་ཚ་ཆེ་རེད་བསམ་གི་སྤུ་གུ་ནི་ཚོ་ལ་དེ་བྱས་ཤིང་། ངས་བཤད་དེ་བཀྲ་ཤིས་དེ་གཅིག་པ་འདྲ་བོ་རེད་ཤག་ད་ང་ཚོའི་ངོས་ནས་གང་གཟབ་གཟབ་བྱེད་རོགས། དགེ་རྒན་ངོས་ནས་ཕ་མའི་ངོས་ནས་རྒྱབ་སྐྱོར་ཅིག་དགོས་འདུག་གང་ཡིན་ཟེར་ན་ད་སྤུ་གུ་འཚར་ལོངས་ལ་ཡག་པོ་རེད། རྩེད་མོ་ཟེར་མཁན་དེ་འདི་གཅིག་པོ་མ་རེད། རྩེད་མོ་གཅིག་པོ་མ་རེད། འཚར་ལོངས་ལ་ཡག་པོ་རེད། སེམས་ཁམས་ལ་ཡག་པོ་རེད། ཕ་མའི་ངོས་ནས་ཅིག་རྒྱབ་སྐྱོར་བྱེད་སྟངས་འདི་བརྩིས་ན་ཡག་པོ་རེད་ཟེར་བ་འདི་གཅིག་བྱས། འདི་ནས་སློབ་གྲྭ་ནང་ན་འདི་འཛིན་སྐྱོང་ངོས་ནས་རྒྱབ་སྐྱོར་ཤུགས་ཆེན་པོ་དགོས་འདུག་གང་ཡིན་ཟེར་ན་འཛིན་སྐྱོང་ངོས་ནས་རྒྱབ་སྐྱོར་ཞེ་དྲག་མ་བྱས་ན་ང་ཚོ་དཔེ་ཁག་པོ་རེད་ཤག་གང་ཡིན་ཟེར་ན་འཛིན་སྐྱོང་གི་རྒྱབ་སྐྱོར་བྱས་ང་ཚོ་གི་སློབ་ཁྲིད་བྱེད་རོགས་གང་ཡོང་ཡོང་བྱེད་དེ་ཕ་ནས་རྒྱབ་སྐྱོར་བྱས་ན་སྤུ་གུ་དང་ཚང་མ་ནས་རྩེད་མོ་ཡིན་ན་རེད། སློབ་སྦྱོང་ད་བྱེད་རོགས། ང་ཚོ་ཡིན་ན་དེ་ཉི་མ་གཉིས་ཀ་རྩེད་མོ་རྩེ་བྱུང་བ་རེད་བ། སློབ་སྦྱོང་བྱེད་དུས་སློབ་སྦྱོང་བྱེད། རྩེད་མོ་རྩེ་དུས་རྩེད་མོ་རྩེ། ཞལ་ལག་མཆོད་དུས་ཞལ་ལག་མཆོད་འདུག་ཟེར་བ། འདི་ཡོད་དུས་ནི་རྒྱབ་འཛིན་སྐྱོང་ངོས་ནས་ཚང་མ་སློབ་སྦྱོང་བྱེད་ལབ་ན་རྩེད་མོ་ལབ་ན་ཨ་ནི་འདི་སྤུ་གུ་ལ་གྱོང་གུན་ཆེན་པོ་ར། ཨ་ནི་གང་ཡིན་ཟེར་ན་སློབ་སྦྱོང་གང་ཡིན་ཟེར་ན་རྩེད་མོ་རྩེ་ཡ་དེ་སྐྱིད་པོ་ཡོང་བའི་ཆེད་དུ་ར། ང་ཚོ་གི་གཅིག་རྩེད་མོ་རྩེ་ཡ་དེ་རྩེད་མོ་ཡག་པོ་ཆགས་ཡ་གཅིག་པོ་མ་རེད་བ། སྐྱིད་པོ་བྱས། སྐྱིད་པོ་ཡོང་སོང་ན་ཨ་ནི་ཁོ་སློབ་སྦྱོང་ཡང་ཡག་ཡོང་རེད་བ། དེ་བྱས་དུས་འཛིན་སྐྱོང་བྱས་ཕ་མ་བྱས་དགེ་རྒན་ཟུང་འབྲེལ་བྱས་ན་ཨ་ནི་ག་རེ་ཡིན་ནའི་ཡག་ཡོང་། སློབ་སྦྱོང་ཡང་གཅིག་པ་གཅིག་རྐྱང་རེད། རྩེད་མོ་ཡང་ད་ག་ནང་འདི་བྱས་ཡིན། ང་དེ་ལ་ཨིན་ཊ་རེ་སི་ཊི་ར། ད་ང་ཚོ་ལུས་རྩལ་རྒན་ལགས་འགྲོ་ཡིན་ན་ང་འགྲོ་ཡིན་ན་ད་ལྟ་ལེ་སན་པི་ལན་འགྲོ་བྲིས་ཡོད་ར། ཨ་ནི་ཟླ་བ་ཟླ་བ་གི་ང་ཚོ་གི་འཆར་འགོད་ལས་ར། འོ་འགྲོ་བྲིས་ཡོད་ར། ད་དེ་བྲིས་དུས་གོམ་པ་ལ་ད་ང་ཚོ་གི་ད་རྒན་ལགས་ཁོ་རང་ཚོ་གི་གསུངས་སོང་། ད་དཔེར་ན་ཆ་བཞག་ན་ང་ཚོ་གི་ཚོགས་ཐེངས་འགྲོ་སློང་ཡ་འགྲོ་དང་། ཡང་མིན་ན་ང་ཚོ་དུས་ཚོད་ད་ག་ལབ་རེད། དཔེར་ན་ཆ་བཞག་ན་ད་ང་ཚོ་གི་ལུས་རྩལ་ཚོགས་ཐེངས་འགྲོ་ཡིན་ན་མང་ཆེ་བ་ད་ཉིན་གུང་ཞལ་ལག་གི་རྒྱབ་ལ་འགྲོ་རེད་དོ། འོ་དེ་གམ་ལ་ཡང་ག་ལབ་རེད། སློབ་གྲྭ་གི་བྱེད་སྒོ་མི་འདྲ་བ་འགྲོ་བྱས་འགྲོ་དང་། ཨེ་འདྲ་འགྲོ་བྱས་ནས་ད་ང་ཚོ་དུས་ཚོད་མང་ཆེ་བ་ཨེ་འདྲ་འགྲོ་རྫོགས་འགྲོ་གོ་ར། ད་རྩེད་མོ་ཚོགས་ཐེངས་འགྲོ་ཞེ་དྲག་ལེན་ཐུབ་པ་མ་ར། ཨ་ནི་ང་ཚོ་གི་འཆར་འགོད་བྲིས་འགོད་དེ་ཚོ་བས་ཡ། གྲུབ་པ་ལ་དཔེ་དཀའ་ལས་ཁག་པོ་ཅིག་འདུག་འོ་འདི་གི་ད་ཨ་ནི་ག་ལབ་རེད། ད་རྩེད་མོ་ལ་ད་ག་ལབ་རེད། དོ་སྣང་དང་ག་ལབ་རེད། དབྱིངས་འགྲོ་ལབ་ར་དེ་ཚོ་ཉུང་བ་འགྲོ་སྤྲད་དགོས་འགྲོ་མཐོང་དང་། སློབ་གྲྭ་ནང་ལོགས་ལ་ད་རྩེད་མོ་ཁོ་རང་ག་ལབ་རེད། གལ་ཆེན་པོ་མེད་པ་འགྲོ་སྟོན་གི་དང་། འོ་འདི་གི་ད་མ་འོངས་པ་ད་རྒན་ལགས་འགྲོ་སུ་ཡིན་ནའི་ད་སློབ་གྲྭ་གི་འགན་འཛིན་འགྲོ་ཡིན་ན་རེད། སློབ་གྲྭ་གི་རྒན་ལགས་འགྲོ་ཡིན་ན་རེད་ར། ད་ང་ཚོ་གི་ལུས་རྩལ་གྱི་སློབ་ཚན་ཅིག་ཡོད་ར། ད་འོ་འདི་ཡང་སློབ་ཚན་གཅིག་རེད་ལབ་ནས་ཡོད། ཁོང་ཚོ་གིས་ད་མཁྱེན་པ། ཟུར་ལ་མ་ཡིན་པ་བྱས་ར་བ། ལའོ། སློབ་ཚན་གཅིག་གི་པར་ཅིག་ཆགས་ཡོད་རེད་ལབ་བྱས་ར་འོ་འགྲོ། ལགས་སེ། ལགས་སེ། ང་མཐའ་མ་དེ་ལ་ཡ་དེ་ཐུབ་བསྟན་ཆོས་འཕེལ་ལགས་ལ་ཡ་དྲི་བ་གཅིག་ཞུས་བྱས་ངས་མཇུག་སྡོམ་ད་ག་རང་བཞག་བཞག་གི་ཡིན། ད་རྒན་ལགས་ཀྱིས་ད་ད་ལྟ་གོང་ལ་ཡ་རྒན་ལགས་ཀྱིས་གསུངས་སོང་། ད་རེས་ཟབ་སྦྱོང་འདིའི་ནང་ལོགས་ཕེབས་མཁན་ནང་ལོགས་ནས་ད་ཁ་ཅིག་ཅིག་རྒན་ལགས་སློབ་ཕྲུག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ཁོ་རང་ཚོ་ཚང་མ་ཕེབས་སྐྱོར་ཚང་མ་ནང་ལོགས་ནས་ད་བསླབ་པ་རྒན་ཤོས་དེ་རྒན་ལགས་ཆགས་བསྡད་ཀྱི་འདུག་ར། སོང་ཙང་རྒན་ལགས་ངོས་ནས་ད་ཅིག་རྒན་ལགས་ཀྱིས་ད་ལྟ་བར་ལ་ཡ་ལོ་28་ལས་རིགས་ད་ག་རང་སྒང་ལ་ཡ་སོ་སོའི་གི་དབྱིངས་དང་ར་སེམས་ཤུགས་ཐོག་ནས་ད་འདི་ནང་ཕྱག་ལས་གནང་བའི་གི་མྱོང་བ་འདིའི་ཐོག་ནས་ད་ལྟ་ཅིག་ད་གཞོན་སྐྱེས་ལུས་རྩལ་དགེ་རྒན་རེད། ད་ནང་བཞིན་ད་གནང་འདོད་ཡོད་མཁན་རེད་བ། ཁོ་རང་ཚོ་ལ་ཡ་རྒན་ལགས་ངོས་ནས་ཅིག་ སློབ་གསོ་ཞུ་དགོས་རེད། ཡང་ན་ཅིག་མན་ངག་འདྲ་ཅིག་ག་འདྲ་ཅིག་གསུང་ཡ་ཡིན་ན་རྒན་ལགས་ངོས་ནས་ལགས། འདི་ཞུ་ཡ་ཡིན། ད་རྒན་ལགས་རྣམ་པ་ཚོ་ཡིན་ན་རེད་བ། སེམས་ཤུགས་ཆག་ཡ་མ་རེད། ལྷག་བསམ་གནང་། ཨ་ནི་གཞན་པ་ཡིན་སོང་ན་ད་ལྟ་གཞོན་སྐྱེས་ཚོ་ཡིན་ན་སྡིངས་ཆ་མང་པོ་དཔེ་རྩེད་མོ་ནས་ཡོད་རེད། ཡ་ཇར་ནལ་ལིསི་བྱས་ཡོད་རེད། ཨ་ནི་ད་ལྟ་རྩེད་མོ་གཅིག་པུ་དགེ་རྒན་གཅིག་པུ་མ་རེད། ད་ལྟ་འདི་ནས་ལྷག་བྱས་དེ་འདྲ་ཡོད་རེད། ད་ལྟ་རྩེད་མོ་གི་ཇར་ནལ་ལིསི་དེ་འདྲ་བྱས་ཡོད་རེད། ཨ་ནི་རྩེད་མོ་གི་རི་སར་ཆི་དེ་འདྲ་བྱས་མང་པོ་ཡོད་རེད། ཨ་ནི་དེ་འདྲ་གནང་ཐུབ་པ་ནི་ཡག་པོ་འགྲོ་རོགས། བོད་པ་ནང་ཨ་ནི་བོད་པ་ནང་ལ་ཡང་ཕི་སོ་དེ་འདྲ་འདུག་རྩེད་མོ་གི་ཕི་སོ་དེ་འདྲ་གནང་ཐུབ་ན་ཡང་དཔེ་ཡག་པོ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ཕལ་ཆེར་ངའི་ངོས་ནས་བཀའ་འདྲི་ཞུ་ཡ་ད་ག་རང་འགྲོ་བཞིན་ཡིན་རེད་བ། ཨ་ནི་ཡང་རྣམ་པ་ཚོ་གསུམ་ནས་དམིགས་བསལ་ཅིག་གསུང་འདོད་གསུང་ཡ་ལྷག་པ་བྱུང་ཡོད་ན་གསུང་རོགས་གནང་། འདི་མེད་ན་ད་ག་རང་ཡིན། ཅིག་གསུང་ཡ་ཡོད་ན་ཡང་། ང་གཅིག་ལབ་ཡོད་ར། ང་འདྲ་ཡིན་ན་ད་ལྟ་སྔོན་ལ་ང་ཚོ་ཀོམ་པི་ཊི་ཤན་མང་པོ་ཚོགས་ཀྱི་ཡོད་རེད་ལ་ས། སྔོན་མ་ཡིན་ན་ད་འོ་དེ་ད་ལྟ་ད་ཚོགས་ན་ཡག་པོ་འདུག་ལབ་ར། གང་ཡིན་ན་ད་ཏི་སི་དེ་ལ་དྷ་རམ་ས་ལ་ཁ་ཤོར་ན་ད་ཉེ་འགྲམ་འདྲ་བོ་ཆགས་འདུག་ད་ང་འདྲ་བོ་བྱས་ན་ཡ་ས་ཨ་རུ་ན་ཅལ་སའིཌ་དེ་དུས་ལན་ད་ངས་ཟུར་གང་ས་རྒྱ་གར་སློབ་གྲྭ་རྐྱང་རྐྱང་ད་དེ་ཡ་ཕར་ཕྱོགས་སའིཌ་ལ་ཨེ་པྲོ་ཆི་བྱས་ཡོད་དཀའ་ལས་ཅིག་ཕར་ཕྱོགས་སའིཌ་གང་ཡིན་ན་ང་ཚོ་དང་ཁོང་ཚོ་ཅིག་དུས་ཚོད་འོང་ཁག་ཁག་འགྲོ་འདུག་སློབ་གྲྭ་ཞིག་ང་ཚོ་སློབ་གྲྭ་ཚུགས་དུས་ཡང་ཁོང་ཚོ་གུང་སེང་ཡིན་རྒྱུ་འདུག་ཡང་ཁོང་ཚོ་གུང་སེང་ཡིན་དུས་ང་ཚོ་སློབ་གྲྭ་ཨེ་འདྲ་ཞིག་ཆགས་དུས་ཡོད་ར། གོ་སྐབས་སྤུ་གུ་ལ་ཨེ་ཀ་སྟོན་ཡ་དཀའ་ལས་ཁག་པོ་དཔེ་འདུག་གང་ཡིན་ལབ་ན་ང་ལོ་རྟག་པར་བསླབ་དགོས་ར། ཡིན་ནའི་ད་ཅིག་ཡོད་ར། གྲུབ་འབྲས་ཅིག་སྟོན་དགོས་ར། ལགས་སོ། ད་ཨེ་མར་ཇེན་སི་ཨོ་ད་དེ་རིང་འགྲོ་ཤག་ནས་ཧོབ་དེ་མེད་ཨེ་འདྲ་འགྲོ་གོ་སྐབས་རག་དུས་ཅག་སེ་མོ་དཔེ་བྱས་འདུག་ར། ད་གལ་སྲིད་བོད་གཞུང་ནས་ཅིག་ཨོར་ག་ནའི་ཛི་བྱས་ན་ཡང་མིན་ན་ནོར་ཛོན་ནོར་ཛོན་རང་ཡང་མིན་ན་སའུཐ་ཛོན་སའུཐ་ཛོན་རང་ཚོགས་ན་ཡག་པོ་འདུག་ཡག་པོ་མཐོང་ས་ར། ད་སྔོན་མ་ལོ་འགྲོ་ཡིན་ན་ང་ཚོ་ད་ལྟ་གཞས་སྣ་ཁག་འགྲོ་འདུག་ཀ་ལིང་པོང་དང་ཁོང་ཚོ་གང་ཚ་མཉམ། ད་ཨེ་འདྲ་ཁོང་ཚོས་གལ་སྲིད་ཨི་ག་ཅིག་གཞས་ཐོག་ལ་ཨོར་ག་ནའི་ཛི་བྱེད་དུས་ན་གེམ་ཐོག་ལ་ག་ཅིག་བྱེད་དུ་འོང་མ་ལས་བརྗོད་ལ། ཁ་ན་ཁོང་ཚོ་ཆེད་དུ་ད་ཌམ་ལས་རེད་ཏིས་ད་མཚན་གཅིག་འགྲོ་ཁེལ་གི་ར། ཆ་ཆ་ཀྱང་ང་ཚོ་བཙུན་མོ་འགྲོ་ནས་གཅིག་པ་ནི་ཆག་གོ་ར་ཌེ་སི་ནེ་ཤན་དེ། ད་འོ་དེ་འདྲ་ཨེ་འདྲ་ཨོར་ག་ནའི་ཛི་བྱས་ན་སྤུ་གུ་ལ་ཏིས་ཁེ་ཕན་འགྲོ་ཡོང་གི་རེད་བསམ་གི་འདུག་ར། ང་ཚོ་དཀའ་ལས་རྒྱག་རྒྱུ་དེ་སྟོན་ཡ་ཅིག་ཡོད་ར། འོ་དེ་འདྲ་བསམ། ང་ད་ཁ་ལ་ཡིན་འགྲོ་ཟེར་ན་ཁ་ལ་བ་རེད། ང་ཚོ་བོད་པ་ནང་ལོགས་ལ་ད་ལས་ཀ་མེད་རྒྱུ་ལས་ར། ད་ཨན་ཨེམ་པ་ལོའི་མེན་ཊི་ལས་ར་གི་ལ། ཁོང་ཚོ་ཌིག་རི་ད་ཚང་མ་ཡོད་རེད་ད། ག་རེ་BBA ཡོད་རེད། ང་ཚོ་རུ་ཡོད་རེད། MA འདུག་ཁ་ཤས་ལ་ད་ཡོད། མ་སི་ཊར་བྱེད་མཁན་འདུག་ཡོད། ཡིན་ནའི་ལས་ད་ལས་ཀ་ཁ་ཅིག་བྱེད་དགོས་མ་ལས་ཡང་ཧོ་དེ་ཡང་ཀོ་ཤན་མཱག་རེད་ཤག་དཔེ་བཞག་ན་ང་ཡང་ཅིག་ལས་ཀ་ལ་མ་འཛུལ་སྔོན་ལ་ཨོ་ཁེ། འདི་ན་ཅིག་འཛུལ་ན་ཕིའུ་ཅར་འདུག་ལས་ཅིག་ཡོད་ར། ཅིག་ཕིའུ་ཅར་ཅིག་མེད་ན་སོ་སོ་མི་ཚེ་ལ་ག་རེ་ཨོ་ཁེ་ཨིན་ཊ་རེ་སི་ཁོ་ར་ཡོད་རེད། ཡིན་ནའི་ལས་ཅིག་སོ་སོ་མི་ཚེ་ལ་ཅིག་ཡང་ཕན་ཐོགས་ས་རེད་གི་ཐོགས་ས་མ་རེད། ཨོ་ཁེ་འདི་ཅིག་བྱས་ན་ང་ལོ་60་ཚོ་དང་ངའི་བེང་བེ་ལེན་སི་ག་ཚོད་ཆགས་ས་རེད་ཅིག་བསམ་སྟངས་ཡིན་ར། སོ་སོ་མི་ཚེ་ཡག་པོ་དགོས་ར་ཡ་བེ་ལེན་སི་བཞག་དགོས་ཡོད་དུས། ཨ་ནི་དེང་སང་ད་འདི་ནང་ལ་ང་ཚོའི་ལོ་ཚད་ནང་ལ་ད་ཁ་ལོ་རེད། 70་པར་སེན་ཊི་འདྲ་ཅིག་ཡོད། ཌིག་རི་ཡོད་རེད་ད། ཡིན་ནའི་ལས་ཀ་བྱེད་དགོས་མ་རེད་ད། ཁ་ཅིག་མ་རེད་ལས་བྱེད་ར། ངས་འདུག་སྟ་ར་རི་ཛན་གཅིག་ག་རེ་ཞིག་ལབ་ན་ང་ཚོ་གཅིག་ཊི་ཆིང་ལའིན་ལ་འཛུལ་ན། ཨོ་ཁེ་ཕིའུ་ཅར་དཔེ་མི་འདུག་ད་བས་ལོ་གཉིས་ལོ་གསུམ་འདི་སྒོ་རྒྱག་ཚར་ད། ཡ་འདི་ལ་ཁ་རེ་ཀོན་ཊེག་ཅུ་ཝལ་རང་རེད་གི་ཡ་པར་མ་ནེན་ཊི་རེད་ཅིག་འདུག་ཡ་ཀོན་ཊེག་ཅུ་ཝལ་དཔེ་འདུག་འདི་ད་ལྟ་སྐད་ཆ་འདི་ཡོད། ཨ་ནི་འོ་འདི་རང་ཞེད་སྣང་སྒང་ལ་ཡོད། ཨ་ནི་སོ་སོ་མི་ཚེ་བསམ་བློ་བཏང་དགོས་ཡོད་དུས་སོ་སོ་ཕར་སི་ཊི་པ་རའི་ཡོ་རི་ཊི་འདི་ཡོད། སོ་སོ་མི་ཚེ་བཞག་དགོས་ཡོད་དུས་ཨ་ནི་འདི་གཅིག་གེབ་ཏུ་ཆ་བྱས་ཡོད། ཨ་འདི་རུ་མཐོང་སོང་ང་ད་འདི་ཨ་ཅིག་འདུག་ལགས་སོ། ཨ་ནི་ཕལ་ཆེར་ངའི་ངོས་ནས་བཀའ་འདྲི་ཞུ་ཡ་ད་ག་རང་འགྲོ་ཅིང་རྒན་ལགས་རྣམ་པ་ཚོ་ཞིག་ལ་ད་རིང་ང་ཚོ་ལས་རིམ་འདིའི་ནང་མཉམ་ཞུགས་གནང་བ་ཐུགས་རྗེ་ཆེ། བཀའ་དྲིན་ཆེ།